ད་དེ་རིང་ཡང་གུང་སེང་རེད་ཤག་ཁྱོད་རང་ད་ང་ཚོ་རྒྱལ་ཁབ་ཀྱི་ནང་ལ་ཕ་ཡ་ཏག་ལ་དུས་སྤྱི་དོན་ཁ་ལ་དུས་དུས་ཆེན་ཁག་མང་པོ་ཞུ་གི་ཡོད་རེད། ཁོང་ཚོ་ད་ཅི་དེ་ད་ང་ཚོ་བསྡད་ས་གི་ད་རྒྱལ་ཁབ་དེ་ཆོས་ལུགས་ཡེ་ཤུ་ཆགས་བསྡད་པའི་སྐབས་སུ་ཡེ་ཤུ་གི་དཔེར་ན་ད་ཆོས་དང་འབྲེལ་བའི་སྒོ་ནས་དེ་ནས། གུས་ཞབས་ཀྱི་དེ་ལ་དཔེར་ན་གུས་ཞབས་ཀྱི་རྣམ་པ་ལབ་དགོས་རེད་བ། དེ་ལ་ཆེ་མཐོང་སྤྲད་ཡ་ཆེད་དུ་སྤྱིར་བཏང་དུས་ཆེན་ཁག་མང་པོ་ཅིག་ཡོད་རེད། ད་དུས་ཆེན་ཁག་དེ་ཚོ་དེ་རིང་དུས་ཆེན་ཅིག་འཁེལ་འདུག་བ། དེ་སོང་ཙང་ད་དེ་རིང་གུང་སེང་ཡིན་པ། གུང་སེང་ཡིན་དུས་གྲོས་ཚོགས་དེ་ལྟ་བསྡད་པའི་སྐབས་སུ། ད་ད་ལྟ་ཡུ་རོབ་ནས་ཡར་དཔེར་ན་ཡུ་རོབ་ནང་ལ་ཡོད་པའི། ད་ལབ་དེ་ནས་སྐད་མ་འགྲིག་པའི་སྐད་ཡོད་མ་རེད། ད་ཡུ་རོབ་ནང་དུ་ཡོད་པའི་དེ་ནི། དར་ནག་ཇག་ཚོགས་དེ་ཚོ་གི་ཡར་འདེམས་བསྐོ་བྱེད་བྱ་རྒྱུ་གི་ཨ་མདོ་གི་སྤྱི་འཐུས་དེ་གི་དེ་ནི་དགེ་བཤེས་གོ་བ་བློ་བཟང་ཕན་བདེ་མཆོག་ནས་ཨེ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་ག་འདྲ་ཅིག་ལ་དཔེར་ན་རྡོག་རྩ་གཅིག་སྒྲིལ་ལབ་དགོས་ཀྱི་རེད། ད་ཁོང་གིས་དེ་ལ་མ། གསུང་བཤད་གནང་བྱས་དེའི་སྐོར་ལ་མར་གསལ་བཤད་གནང་བསྡད་པའི་སྐབས་སུ། ད་རྒྱ་གར་གྱི་སྐད་ནང་ལ་समझने वाले को इशारे से काफी है ལབ་ར། ད་མི་ཕར་ཕྱོགས་དཔེར་ན་ཅིག་བསམ་བློ་བཏང་ཤེས་མཁན་ཅིག་ཡོད་ན། ཁོས་སྐད་ཆ་ཚིག་གཅིག་མ་གཏོགས་ལབ་དགོས་མ་རེད། ཁོས་དོན་དག་ཚང་མ་རྟོགས་འགྲོ་གི་རེད། ད་དགེ་བཤེས་གོ་བ་བློ་བཟང་ཕན་བདེ་མཆོག་ནས་ད་ང་ཚོ་སྤྱི་དང་རྡོག་རྩ་གཅིག་སྒྲིལ་ལབ་ཡོད་དེ་མིང་ཙམ་གྱིས་མ་གཏོགས་ད་ཚོ་ང་ཚོ་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་ཡོད་མ་རེད་ཟེར་ལབ་འདུག་ད་དེ་ད་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་མཁན་དེ་རྩ་མེད་བཏང་མཁན་གཏོར་བཤིག་བཏང་མཁན་དེ་སུ་ཡིན་པ་དེ་ཁོ་རང་ཚོ་མནོ་བསམ་ནས་དང་པོ་རང་ནས་དེ་ནི་ད་ལྟ་དཔེར་ན་ཡུ་རོབ་ནས་འདེམས་བསྐོ་བྱུང་བའི་ཨ་མདོ་སྤྱི་འཐུས་དེ་ཡར་ལངས་བྱས་ནས་ཨེ་ནི་དགེ་བཤེས་དཔེར་ན་གོ་བ་བློ་བཟང་ཕན་བདེ་མཆོག་གིས། རྡོག་རྩ་གཅིག་སྒྲིལ་ངོས་ལ་དེ་ནས་སྐད་ཆ་བཤད་ཡ་ལ་ཕལ་ཆེར་ཁོང་ལ་སྐུ་དབང་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་ཁོང་གིས་བདག་ཏུ་བཟུང་བའི་དེ་ནས་ཅིག་སོ་སོ་གི་ཅིག་ད་ཚུལ་ཁྲིམས་ལབ་དགོས་རེད། དེ་ནས་ད་དགེ་བཤེས་དངོས་གནས་ཁོ་རང་ད་དགེ་བཤེས་ཡང་དག་པ་དེ་ནས་ཁོང་གིས་བདག་ཏུ་འཛིན་པའི་དཔེར་ན་ད་རྒྱུ་ནོར་ལོངས་སྤྱོད་གང་ཡང་མ་རེད། རྡོག་རྩ་གཅིག་སྒྲིལ་ལབ་མཁན་དེ། རྡོག་རྩ་གཅིག་སྒྲིལ་ལབ་ཡས་དེ་ལ་དེ་ནས་དགེ་བཤེས་བློ་བཟང་ཕན་བདེ་མཆོག་ལ་ད་ད་ཡུ་རོབ་ཀྱི་སྤྱི་འཐུས་དཔེར་ན་འདེམས་བསྐོ་བྱུང་བའི་ཨ་མདོ་སྤྱི་འཐུས་དེ་ཡས་ག་ལབ་འདུག་ལབ་དུས། ཨེ་ནས་ཁོས་ཀྱི་ད་དགེ་བཤེས་བློ་བཟང་ཕན་བདེ་འདྲ་བོ་ཆ་བཞག་པ་ཡིན་ན། ཨེ་ནས་ད་ཁོ་རང་ལབ་དགོས་རེད་ད། དགེ་བཤེས་བློ་བཟང་ཕན་བདེ་ཁོང་གིས་དཔེར་ན་བྱ་བ་དང་སྤྱོད་པ་དེ་ཚོ་ལ་བལྟ་དགོས་རེད། ད་སྤྱིར་བཏང་གི་ད་ལྟ་ཁ་སང་སྲིད་སྐྱོང་གི་དམ་འབུལ་དེའི་ནང་ལ་དེ་ནས་སྤྱི་འཐུས་མང་པོ་ཞིག་ཕལ་ཆེར་ད་མཉམ་ཞུགས་གནང་ཡོད་ས་མ་རེད་བ། སྲིད་སྐྱོང་གིས་དཔེར་ན་ཅིག་དམ་འབུལ་ཉིན་མོ་དེ་ལ་མཉམ་ཞུགས་མ་གནང་བྱས་ནས་རྡོག་རྩ་གཅིག་སྒྲིལ་ལབ་པའི་སྐབས་སུ་རྡོག་རྩ་ང་ཚོ་ག་དུས་གང་ཙམ་ག་འདྲ་བྱས་ནས་དཔེར་ན་གཅིག་ཏུ་སྒྲིལ་གྱིན་ཟེར་ལབ་ཤོག་ར། དེའི་ཕྱོགས་ལ་བསམ་བློ་ཡག་པོ་ཞིག་བཏང་དགོས་རེད། སྤེན་པ་ཚེ་རིང་འདྲ་བོ་ཅིག་སྲིད་སྐྱོང་ཚད་ལྡན་བྱས་ནས་ཁོ་རང་འོས་ཤོག་སྐབས་སུ་ཅིག་འོས་ཤོག་དེ་ལ་དཔེ་ཅིག་རྐུན་མ་རྒྱབ་སྐྱོར་ཇག་པ་རྒྱབ་སྐྱོར་གྱི་རྙོག་དྲ་ཁྱོན་ནས་མེད་པ་བྱས་ནས་དངོས་གནས་ཁོ་རང་ཚོ་ཅིག་ག་ལ་དེ་མང་གཙོ་གི་ལམ་དང་ལུགས་སྲོལ་རྗེས་སུ་འབྲངས་བྱས་ནས་གལ་སྲིད་སྤེན་པ་ཚེ་རིང་ཡང་སྲིད་སྐྱོང་སླེབས་ཡོད་པ་ཡིན་ན། སྲིད་སྐྱོང་གི་དམ་འབུལ་དེ་ཚད་ལྡན་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལ་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། དམིགས་བསལ་གྱི་དཔེར་ན་ད་ང་ཚོ་ཆོལ་ཁ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རེད། སྤྱི་འཐུས་རྣམ་པ་དེ་ཚོ་ཚང་མ་ངེས་པར་དུ་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་གིས་ད་ལོ་ཡང་སྲིད་སྐྱོང་སླེབས་སྟངས། དེའི་ནང་ནས་ཁོ་ལ་བརྒྱ་ཆ་དཔེར་ན་61ལྷག་ཙམ་གྱི་དཔེར་ན་བརྒྱ་ཆ་རག་དགོས་སྟངས། དེ་འདྲ་ཚང་མ་ལ་ལྟ་བསྡད་པའི་སྐབས་སུ་ག་ལ་འདུག་ཅིག་དར་ནག་ཇག་ཚོགས་དེ་ཚོ་གི་དཔུང་དུ་བསྒྲིགས་བྱས་ནས། སྤེན་པ་ཚེ་རིང་ཡར་དཔེར་ན་སླེབས་ཀྱི་རེད་མ་གཏོགས། སྤེན་པ་ཚེ་རིང་ཁོ་དགོངས་ནས་འཇོན་དྲགས་པའི་རྒྱུ་མཚན་གྱིས། ཁོས་བོད་དང་མི་རིགས་ལ་ཤ་ཚ་སེམས་ལ་ཆེ་དྲགས་པའི་རྒྱུ་མཚན་གྱིས། ཁོ་གལ་སྲིད་ང་ཚོ་བོད་ཀྱི་དཔེར་ན་སྲིད་སྐྱོང་མེད་ན་མི་རུང་བའི་མི་ཞིག་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས། ཁོའི་འོས་ཤོག་བརྒྱ་ཆ་61དེ་ཐོབ་པ་མ་རེད། དེ་སོང་ཙང་ད་ཅི་ཡུ་རོབ་ཀྱི་སྤྱི་འཐུས་འདེམས་བསྐོ་བྱུང་བའི་དེ་ནས་ད་ཆོལ་ཁ་དཔེར་ན་མདོ་སྨད་ཡིན་པའི་མི་དེ་གིས་ད་ལྟ་དཔེར་ན་དགེ་བཤེས་བློ་བཟང་ཕན་བདེ་ལ། སྤེན་པ་ཚེ་རིང་གིས་དཔེར་ན་སྲིད་སྐྱོང་གིས་དཔེར་ན་ད་དམ་འབུལ་སྐབས་ལ་དཔེར་ན་ང་ཚོ་གི་སྤྱི་འཐུས་རྣམ་པ་དེ་ཚོ་མ་བཅར་གི་དེ་ཚོ་རྡོག་རྩ་གཅིག་སྒྲིལ་ལབ་ཡག་གི་ཐོབ་ཐང་ཡོད་མ་རེད་ལབ་པ། ག་རེ་བྱས་ནས་རྡོག་རྩ་གཅིག་སྒྲིལ་ལབ་ཡག་གི་ཐོབ་ཐང་ཡོད་མ་རེད་ལབ་དགོས་རེད། ཁོ་རང་གིས་ཡག་པོ་ཅིག་བལྟ་དགོས་རེད། ཁོ་རང་དངོས་གནས་འདྲ་བོ་ཆ་བཞག་པ་དང་གྲོས་ཚོགས་ནང་ལ་ད། འོས་ཤོག་སྐབས་སུ་རྐུན་མ་རྒྱབ་རྒྱུ་ཇག་པ་རྒྱབ་རྒྱུ་གཡོ་སྒྱུ་ཁྲམ་གསུམ་བྱེད་རྒྱུ་དེ་ཚོ་ཚང་མ་མར་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་བྱས་ནས་མར་ལས་རིམ་རྣམ་གཞག་ཐོག་ནས་མར་སྟོན་བྱས་ནས་ཁོ་དེ་བཤད་དགོས་ཀྱི་ཡོད་རེད། དེ་ཚོ་བཤད་ཡོད་མ་རེད། ག་ལ་དེ་དགེ་བཤེས་བློ་བཟང་ཕན་བདེ་ཞལ་སྔ་ནས་དེ་ནས་ཡང་ད་ཅི་རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་མིང་ཙམ་ཐོན་པ་ཙམ་གྱིས་ཁོ་ལ་ཕོག་སོང་བ། རྡོག་རྩ་གཅིག་སྒྲིལ་ཡོད་མ་རེད་ཟེར་ལབ་པའི་སྐབས་སུ། རྒྱ་སྐད་ནང་ཡོད་རེད། समझने वाले को इशारे से काफी है ལབ་རེད། མི་ཕར་ཕྱོགས་པ་ནང་གོ་བ་ལེན་ཤེས་མཁན་ཅིག་ན་ཚིག་ཙམ་ཚིག་གཅིག་མ་གཏོགས་ལབ་དགོས་མ་རེད། ཁོའི་དོན་དག་ཆ་ཚང་རྟོགས་འགྲོ་གི་ཡོད་རེད། ཨེ་ནས་ང་ཚོ་ད་ཅི་ཡས་ད་ལྟ་དཔེར་ན་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་མེད་པ་དེ་ཚང་མས་མཐོང་བསྡད་ཡོད་རེད་བ། རྡོག་རྩ་གཅིག་སྒྲིལ་ཡོད་མ་རེད་ལབ་པའི་སྐབས་སུ། ཨེ་ནས་ཁོ་ལ་གནོད་དགོས་ཡ་ཅིག་ག་རེ། རྡོག་རྩ་གཅིག་སྒྲིལ་མེད་པ་བཟོ་མཁན་དེ་ཁོ་རང་ཚོ་གི་དཔེར་ན་ཤོག་ཁག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དུང་ཡང་ཅིག་ཁོ་རང་ཡར་ལངས་བྱས་ནས་ད་ཁོ་ག་རེ། ཕྱོགས་ཞེན་གྱི་སྨྱོ་བསྡད་ཆོག་གི་མི་ཅིག་རེད། སྤེན་པ་ཚེ་རིང་ད་ཁོ་ནས་ཁོ་རེ་ལུང་ཚན་བྱས་པ་ཁོ་ཕ་ཡ་ཨ་མདོ་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་གཅིག་བྱས། གཉིས་ནས་ག་ལབ་དུས་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཡུ་རོབ་ཀྱི་སྤྱི་འཐུས་ལ་ཡང་འདེམས་བསྐོ་བྱེད་དགོས་ཡ་ཅིག་དར་ནག་ཇག་ཚོགས་དེ་ཚོ་ཤུགས་དྲག་པའི་རྒྱུ་མཚན་གྱིས་མི་མང་ན་རོ་མང་ཟེར་ལབ་དུས། ཡུ་རོབ་ནང་ལ་མི་མང་པོ་དེ་དཔེ་རོ་མང་བསྡད་པ་ནང་བཞིན་བསམ་བློ་ཁྱོན་ནས་བཏང་མ་ཤེས་པ། སྤྱི་ཚོགས་ལ་ཁྱོན་ནས་ཁོ་རང་ཅིག་བོད་སྤྱི་པ་ལ་བསམ་བློ་བཏང་མ་ཤེས་མཁན་དང་། ཅིག་བོད་སྤྱི་པ་ལ་ཤ་ཚ་སེམས་ནས་མེད་པའི་རྒྱུ་མཚན་གྱིས་ཡུ་རོབ་ཀྱི་སྤྱི་འཐུས་དུ་ཁོ་དཔེར་ན་བདམས་པ་རེད། ད་ལྟ་དཔེར་ན་ཨ་མདོ་འདུག་ང་ཚོ་གོ་བློ་བཟང་ཕན་བདེ་མཆོག་གིས་དཔེར་ན་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་དཔེར་ན་མར་གསུང་བཤད་གནང་པའི་སྐབས་སུ་དེ་ལ་མར་སྐྱོན་བརྗོད་བྱེད་བསྡད་མཁན་ཞིག་འདུག་ཁོ་སླེབས་པ་རེད་མ་གཏོགས། དེ་མ་གཏོགས་འདས་པའི་ལོ་ལྔའི་ནང་ལ་ཁོ་གི་ཡུ་རོབ་ཀྱི་སྤྱི་འཐུས་ཡིན་ཟེར་ནས་ཁོ་ཡར་སླེབས་ཡོད་དེ། ཡུ་རོབ་ཀྱི་སྤྱི་འཐུས་ཡིན་ལབ་འདུག་ང་ཚོ་ཡུ་རོབ་ནང་ལ་ཡོད་ཀྱོག་གི་བོད་རིགས་སྤུན་ཟླ་དེ་ཚོ། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོའི་དོན་དུ་ཁོས་ཕྱག་ལས་ག་རེ་གནང་ཡོད། ཁོས་སྤྱི་འཐུས་གྲོས་ཚོགས་ནང་ལ་ཕལ་ཆེར་དཔེར་ན་ཅིག་གཏམ་བརྗོད་ཅི་ཡང་བྱས་མ་སོང་ལབ་ན་ངས་ཕལ་ཆེར་དཔེར་ན་སྐྱག་རྫུན་ཡིན་གྱི་མ་རེད། རྐུབ་བཀྱག་ཚ་བོ་ཅན་བསྡད་ཡོད་རེད་བ། རྐུབ་བཀྱག་དེ་བཟུང་ནས་བསྡད་ཡོད་རེད་བ། ཁོ་ཡུ་རོབ་ཀྱི་སྤྱི་འཐུས་ཡར་བཞག་དགོས་པའི་རྒྱུ་མཚན། ཡུ་རོབ་དཔེར་ན་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་ཁོ་རེ་བ་བྱས་ནས་ཡར་གྲོས་ཚོགས་ནང་ལ་ཡར་སྐྱེལ་དགོས་པའི་རྒྱུ་མཚན་ལ་ཁོ་རྐུབ་བཀྱག་ཚ་བོ་བྱས་བཞག་མ་རེད། རྐུབ་བཀྱག་དེ་སུ་གཅིག་གིས་འཁྱེར་འགྲོ་གི་མ་རེད། སུ་གཅིག་གིས་བརླག་འགྲོ་གི་མ་རེད། སུ་གཅིག་གིས་དཔེར་ན་རྐུ་མ་རྒྱག་འགྲོ་གི་མ་རེད། ད་ཡིན་ན་ཡང་ཅིག་ཡུ་རོབ་ནང་དུ་ཡོད་པའི་དཔེར་ན་ཅིག་བོད་རིགས་སྤུན་ཟླ་དེ་ཚོ་ཕྱོགས་ཞེན་གྱི་སྨྱོ་ཚར་རྒྱུ་དེ་ནི་དར་ནག་ཇག་ཚོགས་དཔེ་མང་པོ་ཡོད་རེད་བ། འདི་ནང་ལ་ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་ཀྱི་མི་མང་པོ་ཅིག་ཡོད་བསྡད་པའི་སྐབས་སུ། ཨེ་ནི་ད་འོས་ཤོག་ལབ་མཁན་དེ་ཅིག་ད་ང་ཚོ་དཔེར་ན་ཅིག་བཙན་བྱོལ་བོད་གཞུང་ལབ་དགོས་ར། ད་བོད་མིའི་སྒྲིག་འཛུགས་ལབ་དགོས་ར། དེའི་ནང་དེ་གི་ད་ཅིག་འོས་ཤོག་བསྡུ་སྟངས་དང་དམངས་གཙོ་གི་དཔེར་ན་ཅིག་གོ་རྟོགས་གོ་བ་དང་རྟོགས་པ་ལེན་སྟངས་ག་ལ་དུ་མི་མང་ན་འགྲིག་གི་ཡོད་རེད་བ། བདེན་པ་དང་དྲང་པོ་དེ་གས་དགོས་མ་རེད། མི་མང་ན་འགྲིག་གི་ཡོད་དུས་ཁོ་རང་ཚོ་མི་མང་གི་རེད་བ། ད་མི་མང་ན་རོ་མང་བ་དེ་གཅིག་པ་གཅིག་རྐྱང་རེད། དངོས་གནས་བྱས་ན་མི་མང་དུས་དེ་ལ་རེ་བ་བྱེད་ས་འདྲ་བོ་ཅིག་ཡོད་རེད་བ་ད། བདེན་པ་དང་ཀྱང་དྲང་པོ་དྲང་རྐྱང་བྱས་ནས་དངོས་གནས་ཁོ་རང་ཡུ་རོབ་ཀྱི་སྤྱི་འཐུས་མི་ཡག་པོ་ཅིག་ཡར་འདེམས་གི་རེད་བསམ་བསམ་འདྲ་བོ་ཅིག་གི་ད་རེ་བ་དངོས་གནས་བྱེད་དགོས་ཡ་འདྲ་བོ་ཅིག་ཡོད་དེ། ཡོད་ན་ཡང་ད་ཅིག་ཡུ་རོབ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ག་ཚོད་མང་ཆེ་དར་ནག་ཇག་ཚོགས་རེད། ཨ་མདོ་དང་དབུས་གཙང་གི་དཔེར་ན་དར་ནག་ཇག་ཚོགས་དེའི་ནང་དུ་ཡོད་པའི་ཨ་ནི་བོད་པ་ཀླད་སྟོང་ཡིན་དུས། ཁོང་ཚོ་གིས་བོད་སྤྱི་པ་ལ་བསམ་བློ་གང་བཏང་མ་རེད། ཁོ་རང་ཚོ་ག་ལ་དུ་གཏོར་བཤིག་བཏང་མཁན་གྱི་མི་དེ་ཡར་བཞག་དགོས་རེད་བ། དེ་སོང་ད་ད་ལྟ་ཨ་མདོ་མི་དེ་ཡར་བཞག་ནས་ཁོས་ད་གྲོས་ཚོགས་ནང་ལ་བཤད་ཀྱི་འདུག་བ། ཁོ་ག་རེ་ཅིག་ཞུ་གི་ཅིག་ང་བྱས་ནས་དགེ་བཤེས་བློ་བཟང་ཕན་བདེ་ལ་ང་དགོས་པའི་རྒྱུ་མཚན་ག་ལ་དུ། སྤེན་པ་ཚེ་རིང་ཁོ་རང་གི་དཔེར་ན་ཕ་ཡུལ་གཅིག་པ་ཨ་མདོ་ཡིན་པའི་རྒྱུ་མཚན་གྱིས། ཁོ་དཔེར་ན་གཡོ་སྒྱུ་ཁྲམ་གསུམ་གྱི་ཐོག་ནས་ལོ་རྟག་པར་རེ་བཞིན་སྤེན་པ་ཚེ་རིང་དཔེར་ན་སྲིད་སྐྱོང་གི་འོས་མི་ལ་བཞེངས་པའི་སྐབས་སུ་ང་ཚོ་འོས་ཤོག་རྐུ་མ་རྒྱག་ཡ་གི་དཔེར་ན་གནས་ཚུལ་ཐབས་སྡུག་དེ་ག་དུས་ནས་ང་ཚོ་གོ་བསྡད་ཀྱི་ཡོད་རེད། དེ་ཚང་མས་ཧ་གོ་གི་རེད་བ། འདས་པའི་ལོ་ལྔ་ཁོ་རང་གི་དཔེར་ན་འདས་པའི་ལོ་ལྔའི་སྐབས་སུ་ཁོ་དཔེར་ན་སྲིད་སྐྱོང་ཡིན་ལབ་པའི་སྐབས་སུ་ལ་དྭགས་ནས་འོས་ཤོག་རྐུ་མ་རྒྱག་ནས། རྐུ་མ་རྒྱག་རྒྱུ་དེ་ཚོ་ཚང་མ་འཇུས་བྱས་ནས་དཔེར་ན་ལ་དྭགས་ཀྱི་སྐུ་ངོ་དེ་མར་དཔེར་ན་ཅིག་མི་མང་ལ་མར་གསལ་བཤད་བྱེད་པའི་སྐབས་སུ། ཨོ་རྒྱན་ལས་ཀ་འགན་འཛིན་གྱིས་དེའི་ཚོར་སྤེན་པ་ཚེ་རིང་གི་རྒྱབ་ལ་ཡར་ལངས་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་བྱས་ནས། སྤྱི་ཚོགས་ནང་ལ་དེའི་སྐོར་ལ་གང་ཡང་གསལ་བཤད་བྱས་མེད་པ། དེ་ནས་ད་ད་ལོ་གི་དཔེར་ན་འོས་ཤོག་དེ་བལ་ཡུལ་ནང་ནས་དཔེར་ན་དར་ནག་ཇག་ཚོགས་དེ་ཚོ་གིས་ད་གཡོ་སྒྱུ་ཁྲམ་ཚོགས་རྐུ་མ་ཇག་པ་རྒྱབ་བྱས་ནས། དེ་ནས་འདི་འདྲ་བྱས་ནས་ད་འོས་ཤོག་གི་ཐོག་ལ་དཔེར་ན་སྤེན་པ་ཚེ་རིང་ལ་གྲངས་མང་པོ་དེ་འདྲ་ཅིག་གིས་ད་འོས་ཤོག་ཐོབ་ཡོད་ར་ཁོ། ད་གང་ཅི་སྤེན་པ་ཚེ་རིང་ཁོ་རང་དཔེར་ན་བལ་ཡུལ་གྱི་འོས་ཤོག་དེ་ལ་བརྟེན་བྱས་ནས་ཁོ་གལ་སྲིད་སྲིད་སྐྱོང་ཡར་དཔེར་ན་ཅིག་60%གས་ཡར་སླེབས་ཡོད་པའི་དབང་དུ་བྱས་པ། འོས་ཤོག་དེའི་ནང་ལ་རྐུ་མ་ཇག་པ་བརྒྱབ་བྱས་ནས་སྤེན་པ་ཚེ་རིང་གི་མིང་གི་ཐོག་ལ་འོས་ཤོག་མང་པོ་ཅིག་རྐུ་མ་བརྒྱབ་ཚར་བ་ར། དངོས་གནས་བྱས་ཚར་ན་སྤེན་པ་ཚེ་རིང་ཁོ་རང་དང་བཅས་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་གྱི་གཡོ་སྒྱུ་ཁྲམ་གསུམ་རྐུ་མ་ཇག་པ་བྱེད་མཁན་དེ་ཚོ་ཚང་མ་ཨོ་རྒྱན་ལས་ཀ་འགན་འཛིན་ལབ་མཁན་དེ་མི་བདེན་པ་དང་དྲང་པོ་དྲང་བཞག་བརྗོད་ན་ཚང་མ་རྩིས་མེད་བཏང་དགོས་རེད་མ། ཁོ་སྲིད་སྐྱོང་གི་དཔེར་ན་ཁྲི་ཐོག་ལ་ཡར་སླེབས་པ་དང་ཕར་ཞོག་དང་ཇོ་རིན་པོ་ལ་སོང་འོས་ནུས་མ་འདི་བྱེད་དགོས་རེད་མ། རྩིས་མེད་བཏང་དགོས་རེད། དེ་བཏང་ཡོད་མ་རེད། དེ་བཏང་གི་མ་རེད། ཨོ་རྒྱན་ལས་ཀ་གི་འགན་འཛིན་རེད། དེའི་ནང་དུ་ཡོད་པའི་མཉམ་རུབ་དཔེར་ན་ཅིག་ཕྱག་ལས་གནང་མཁན་དེ་ཚོ། དང་པོ་ཡར་སླེབས་པའི་སྐབས་སུ་བདེན་པ་བྱེད་མཁན་ནི་དྲང་པོ་བྱེད་མཁན་ལ་ནི་མི་མང་ལ་དཔེར་ན། ཅིག་རེ་བ་མེད་པའི་རེ་སྟོང་རེ་བ་ཆེ་ཐག་ཆོད་ཅིག་སྤྲད་བྱས་ནས་ད་ཡར་ལ་དུ་ལག་ལེན་བསྟར་བའི་སྐབས་སུ། དེ་ནི་དངོས་གནས་ཁོ་ར་ད་ཅིག་ལག་ལེན་བསྟར་ས་ལ་བསྟར་ཐུབ་མི་འདུག་བ། དེ་ནས་སྤེན་པ་ཚེ་རིང་ལ་སྐྲག་སྤེན་པ་ཚེ་རིང་ལ་འཇིགས། ད་ཅིག་སྤེན་པ་ཚེ་རིང་ལ་དཀོན་མཆོག་ག་ཡིན་ན་ཧ་མ་གོ། ཁོ་ལ་རྒྱབ་སྐྱོར་བྱེད་མཁན་གྱི་དེ་ནས་ད་ཅིག་སྐུ་དྲག་རིང་ལུགས་པ་དང་ཟུར་པ་དང་དེ་ནས་དགའ་ལྡན་ཕོ་བྲང་དང་ད་དེའི་འོག་ནས་དེ་ནས་ད་ཅིག་ད་སྒོ་མང་གྲྭ་ཚང་ལ་ད་ནི་དགོན་པ་ནང་དུ་ཡོད་པའི་བླ་མ་མཁན་པོ་རྫུན་མ་དེ་ཚོ་མང་པོ་ཅིག་དེ་ནས་ལྷ་དང་སྲུང་མ་ཡོངས་སུ་རྫོགས་པ་ད་སྤེན་པ་ཚེ་རིང་ལ་དཔུང་དུ་བསྒྲིལ་བསྡད་པའི་སྐབས་སུ་ད་ཨོ་རྒྱན་གླིང་ག་རྒྱལ་མཚན་དེ་དེ་ནས་ད་སྤོབས་པ་ཞུམ་ནས། ད་སྔོན་མ་ཁོ་རང་གིས་ཨོ་རྒྱན་གླིང་ག་རྒྱལ་མཚན་ཡར་སླེབས་པའི་སྐབས་སུ་དཀོན་མཆོག་དཔང་དུ་བཙུགས་པ་ཐམས་ཅད་བརྗེད་བྱས་ནས་དེ་ནས་ཁོ་གིས་ད་ལས་འགུལ་སྤེལ་ན་འདི་འདྲ་ཅིག་སྤེལ་རེད་བ། དེ་སོང་ཙང་། ད་ལྟ་དཔེར་ན་མདོ་སྨད་འདི་ཕ་ཡུལ་མདོ་སྨད་ཡིན་གྱི་དཔེར་ན་ཅིག་ཡུ་རོབ་ཀྱི་སྤྱི་འཐུས་དཔེར་ན་འདེམས་བསྐོ་བྱུང་བའི་མི་འདི་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་དགོས་རེད། སྤེན་པ་ཚེ་རིང་འོས་ཤོག་ག་འདྲ་ཅིག་ཐོབ་པ་རེད། ཁོ་ཡ་སྲིད་སྐྱོང་ག་འདྲ་ཅིག་སླེབས་པ་རེད། ཁོ་རང་གི་འོས་ཤོག་རེ་ལ་གཡོ་སྒྱུ་ཁྲམ་གསུམ་ཁྱོན་ནས་མེད་པའི་སྒོ་ནས་དངོས་གནས་ཁོ་རང་དམངས་གཙོ་གི་དཔེར་ན་རྒྱལ་ཁ་ཐོབ་བྱས་ནས་ཁོ་ཡ་སྲིད་སྐྱོང་གི་ཁྲི་ཐོག་ལ་སླེབས་ཡོད་ན་ཡོངས་སུ་རྫོགས་པ་མཉམ་ཞུགས་བྱེད་དགོས་རེད། ཚང་མས་དགའ་སྟོན་བྱེད་དགོས་རེད། ཚང་མས་འཚམས་འདྲི་ཞུ་དགོས་ཀྱི་རེད། དེ་སླེབས་ཡོད་མ་རེད་བ། དེ་སླེབས་མ་བུད་ང་ཚོ་ཧ་གོ་གི་རེད་བ། འོས་ཤོག་གི་ཐོག་ལ་དཔེར་ན་རྙོག་དྲ་ག་ཚད་ཡོད་པ་དེ་ད་ལྟ་དཔེར་ན་རྙོག་དྲ་དེ་ཚོ་ཐག་ཆོད་ཡོད་མ་རེད། རྙོག་དྲ་དཔེར་ན་ཐག་མ་ཆོད་པ་བྱས་ནས་ཆེས་མཐོའི་ཁྲིམས་ཁང་ནང་ལ་རྙོག་དྲ་དེ་འགྲོ་དང་འགྲོ་བཞིན་པའི་སྐབས་སུ། སྤེན་པ་ཚེ་རིང་དཔེར་ན་དམ་འབུལ་དཔེར་ན་དམ་འབུལ་ལེན་བྱས་དམ་འབུལ་སྤྲད་བྱས་པ་རེད། དེ་ཚོ་ཚང་མ་ད་དངོས་གནས་ཁོ་རང་རྒྱབ་ལ་དམངས་གཙོ་གི་ལམ་དང་ལུགས་སྲོལ་དེ་མཐུན་གྱི་ཡོད་རེད་བས། སྔོན་མ་འདས་པའི་ལོ་ལྔའི་ནང་ལ་ཁོ་རང་གིས་ནི་སྲིད་སྐྱོང་ཡིན་ཟེར་ནས་སྲིད་སྐྱོང་གི་མིང་ཙམ་ཅིག་ཁུར་ནས་བསྡད་པའི་སྐབས་སུ་དང་པོ་ཁོ་སྲིད་སྐྱོང་ག་འདྲ་ཅིག་སླེབས་པ་རེད། ཆེས་མཐོའི་ཁྲིམས་ཁང་ནང་ལ་ཁྲིམས་ཞིབ་པའི་མིང་ཙམ་ཡང་ཡོད་མ་རེད། ཁྲིམས་ཞིབ་པ་ནང་དཔེར་ན་ཁྲིམས་ཁང་ནང་ལ་ཡོད་པའི་མི་དེ་ཚོ་ཚང་མ། ད་ག་ས་དང་མིང་སྐམ་པོ་ཙམ་གྱི་དཔེར་ན་ཁྲིམས་དཔོན་ཙམ་ལ། ཁྲིམས་ཁང་ནང་གི་དཔེར་ན་སྐུ་དབང་དཔེར་ན་ཁོང་ཚོ་ལ་དཔེར་ན་ཐུགས་ཐག་བཅད་ཡ་ཁོ་རང་ཚོ་ལ་དཔེར་ན་ཐག་གཅོད་བྱེད་ཡ་གི་དཔེར་ན་དབང་ཆ་སྐར་མ་ལྔ་ཅིག་མི་འཇོག་མི་ལ་དཔེར་ན་ཅི་ཡི་ག་ལ། དམ་འབུལ་སྤྲད་ཡ་གི་དཔེར་ན་སྐུ་དབང་ཁྱོན་ནས་མི་འཇོག་གི། གཡོ་སྒྱུ་ཁྲམ་གསུམ་དངོས་གནས་ཁོ་རང་བྱས་པ་ལ་སྤྱི་འཐུས་མང་མོས་འོས་བསྡུའི་ཐོག་ནས་གནས་དབྱུང་བཏང་ཟིན་ནས་དངོས་གནས་ཁོ་རང་བྱས་ནས་བོད་མིའི་སྒྲིག་འཛུགས་ནང་གི་དཔེར་ན་ཕྱག་ལས་རྩ་བ་ཉིད་ནས་གནང་ཡ་གི་ཐོབ་ཐང་མེད་ཆོག་གི་མི་དེ་ཚོ་མདུན་ནས་སྤེན་པ་ཚེ་རིང་གིས་དམ་འབུལ་སླེབས་བྱས་ནས་ཁོ་སྲིད་སྐྱོང་ཡར་སླེབས་པ་ཡིན་ཟེར་ལབ་རེད་བ། སྲིད་སྐྱོང་དེ་འདྲ་ཅིག་སླེབས་པ་རེད་བ། དེ་ནས་སྤེན་པ་ཚེ་རིང་ད་སྲིད་སྐྱོང་སླེབས་པའི་སྐབས་སུ་སྲིད་སྐྱོང་སླེབས་སྟངས་ཀྱི་དཔེར་ན་ཅིག་དམ་འབུལ་དེ་ཚོ་ལེན་ས་དང་དམ་འབུལ་དེ་ཚོ་ལེན་མཁན་དང་དམ་འབུལ་སྤྲད་མཁན་དང་དེ་ཚོ་ཚང་མ་ལ་ཡག་པོ་ཅིག་བསམ་བློ་བཏང་དང་། མང་གཙོ་གི་ལམ་དང་ལུགས་སྲོལ་དེ་མཐུན་གྱི་འདུག་བས། གཡོ་སྒྱུ་ཁྲམ་གསུམ་བྱས་ནས་ལོ་ལྔ་བསྡད་རེད་བ་ཁོ། ད་ད་ལོ་ཡིན་ཅེས་སྤེན་པ་ཚེ་རིང་ཁོ་རང་ཡང་སྲིད་སྐྱོང་འོས་མི་ཡར་ལངས་པའི་སྐབས་སུ་རྙོག་དྲ་ཡོད་འདུག་བལ་ཡུལ་ནང་ལ་དཔེར་ན་འོས་ཤོག་རྐུ་མ་བརྒྱབ། ད་ག་ཚོད་སྤེན་པ་ཚེ་རིང་ཡར་དཔེར་ན་སྲིད་སྐྱོང་གི་ཁྲི་ལ་དཔེར་ན་ཡར་འདི་བྱེད་སྐྱེལ་དགོས་ཀྱི་རེད་བ། དེ་ནས་ཁོང་ཚོ་སྐྲག་དགོས་ཀྱི་རེད། ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་དངོས་གནས་ཁོ་རང་ཅིག་ཤེས་འཇོན་གཉིས་ལྡན། དངོས་གནས་ཁོ་རང་ཅིག་ཆབ་སྲིད་ཀྱི་ཐོག་ལ་དངོས་གནས་གོ་བ་རྟོགས་པ་ཡག་པོ་ཡོད་ཀྱོག་ད་དེ་འདྲ་ཡིན་ནི་ཡར་སླེབས་འགྲོ་ཟེར་ན་ད་ཅིག་བལ་ཡུལ་གཅིག་པོ་རེད་ལབ་མ་མིང་བལ་ཡུལ་གཅིག་པོ་རེད་ལབ་མ་ད་ཅིག་ག་ལ་ཅིག་ང་རང་ཚོ་གི་ཅིག་དཔང་རྟགས་ར་སྤྲོད་དེ་བྱེད་པའི་སྒོ་ནས་ད་ཅིག་འཛིན་བཟུང་བྱེད་ཐུབ་པ་དེ་བལ་ཡུལ་ནང་དུ་ཡོད་པའི་ཨ་ནི་བོད་པ་དེ་ཚོ་གི་དཔེར་ན་ད་མ་རབས་དངོས་གནས་ཁོ་རང་གཡོ་སྒྱུ་ཁྲམ་གསུམ་གྱི་བྱ་བ་དང་སྤྱོད་པ་དེ་རེད་འདུག་མ་གཏོགས། དཔེར་ན་ཀ་ལོན་སྦུག་འདྲ་བོ་ཆ་བཞག་པ་ནས་སྒང་ཏོག་འདྲ་བོ་ཆ་བཞག་པ་ནས་རྡོ་རྗེ་གླིང་འདྲ་བོ་ཆ་བཞག་པ་ཡིན་ན་དེའི་ནང་ལ་འོས་ཤོག་གི་དེ་འདྲས་བྱས་ནས་ཁོ་ནས་གཡོ་སྒྱུ་ཁྲམ་གསུམ་གྱི་དཔེར་ན་འོས་ཤོག་བླུགས་པ་དང་འོས་ཤོག་བླུགས་ཀྱི་འདུག་ལབ་མཁན་ཅིག་ང་ལ་ཁ་པར་ཁོ་རང་སླེབས་སོང་། མི་དེ་ཚོ་ཁ་པར་བཏང་ནས་དེའི་སྐོར་ལ་ཏོག་ཙམ་འདི་བྱེད་རོགས་བྱེད། ང་ཚོ་གི་འོས་ཤོག་དེ་ཚོ་རྐུ་མ་རྒྱབ་ཇག་པ་རྒྱབ་ནས་ཁོ་རང་ཚོ་གི་དཔུང་སྒྲིག་ཀྱང་བྱེད་ཀྱི་འདུག་དེ་སོང་ལ་ད་དེ་འདྲའི་མི་ཅིག་ཡར་དཔེར་ན་སྲིད་སྐྱོང་སླེབས་པའི་ཁོ་ཚོ་ཁོའི་དམ་འབུལ་དེ་ཅིག་ཡར་དམ་འབུལ་ལ་ག་ནས་མཉམ་ཞུགས་བྱེད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་དེའི་ནང་ལ་མཉམ་ཞུགས་གནང་དགོས་ཡ་དེ་དངོས་གནས་ཁོ་རང་ང་ཚོ་ཏོག་ག་ལ་བ་ད་དེ་ལ་ཏོག་ཙམ་དོགས་པ་ཟ་དགོས་ཡ་འདྲ་བོ་ཡོད་རེད། བླ་མ་ལ་དཔེར་ན་གནོན་ཤུགས་སྤྲད་བྱས་ན་ད་དངོས་གནས་ཁོ་རང་དགུང་ལོ་བགྲེས་པོ་ཆགས་ཚར་རེད། ཅེས། དེ་སོང་ཙང་ད་དེ་ནི་དེའི་ནང་ལ་ཡོད་པའི་དཔེར་ན་ཐ་ན་ཇག་ཚོགས་རེད། ད་ཅིག་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་དེ་ཚོ་སྔོན་མ་ཡིན་ན་དགའ་ལྡན་ཕོ་བྲང་ནང་དུ་ཕྱག་ལས་གནང་མཁན་དེ་ཚོ་ལ་གུས་ཞབས་དང་བརྩི་བཀུར་སྤྲད་ཡོད་པའི་དཔེར་ན་མི་འདྲ་བོ་ཡོད་རེད་དེ། ད་དཔེར་ན་ལོ་ཤས་རིང་ནས་དངོས་གནས་ཁོ་རང་ཅིག་དཔུང་སྒྲིག་རྐྱང་བྱས་ནས་དེ་ནས་ཕྱོགས་ཞེན་གྱི་སྨྱོ་བསྡད་ཆོག་གི་མི་དེ་ཚོ་ཡོད་དུས། དེ་ནས་སྐྱབས་མགོན་རིན་པོ་ཆེའི་སྤྱོད་འཇུག་ནང་ལ་ཁོ་ཚོ་གིས་དཔེར་ན་གཏམ་སྙན་པོ་དེ་འདྲ་བླུགས་ཀྱི་རེད་བ། དེ་ནས་སྤེན་པ་ཚེ་རིང་དཔེར་ན་འཇིགས་རབས་དྲག་རབས་ཡག་རབས་ལོ་ལྔའི་ནང་ལ་འཇོན་རབས། མི་མང་གིས་དཔེར་ན་རེ་བ་བྱས་ནས་61%་རག་རབས། ད་དེ་ཚོ་གཡོ་སྒྱུ་ཁྲམ་གསུམ་བྱེད་པ་དེ་ཚོ་ད་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེའི་སྤྱོད་འཇུག་ནང་ལ་སུ་གཅིག་གིས་མ་བླུག་གི་མ་རེད། དེ་ཚོ་ལ་བླུག་དགོས་བྱུང་ན་ད་ཅིག་ཡིན་ནི་ཡར་སླེབས་དགོས་ཀྱི་རེད། དགའ་ལྡན་ཕོ་བྲང་སྒོ་རྩར་སླེབས་ཀྱི་མ་རེད་བ། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ད་ཅིག་བདེན་པ་དོན་དྲང་གི་དཔེར་ན་ད་གཏམ་བཤད་དང་བདེན་པ་དོན་དྲང་དེ་ཚོ་དཔེར་ན་ཞུ་ཡ་ཡིན་ན། བསོད་ནམས་ཨ་ནེ་ཚང་འདྲ་བོ་ཆ་བཞག་པ་ནི་དངོས་གནས་ཁོ་རང་འདི་ནས་མར་ཕེབས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན། ད་ཁོང་ལ་དཔེར་ན་ཅིག་ད་ལྟ་ཅེཀ་རི་པབ་ལིག་དེའི་ནང་དུ་ཡོད་པའི་བོད་རིགས་པའི་སྤྱི་མཐུན་ཚོགས་པའི་དཔེར་ན་ཚོགས་གཙོ་བྱས་ནས། ཚོགས་གཙོ་གི་དཔེར་ན་སྐུ་ཚབ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་ད་ལྟ་དཔེར་ན་འདི་བྱེད་ཡ་རེད་བ། ད་བརྟན་བཞུགས་ཕུལ་བྱས་ནས་ བརྟན་བཞུགས་ཕུལ་ཟེར་བའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་བཀའ་འདྲི་འདྲ་བོ་ཅིག་ཞུས་པས་ན། བསོད་ནམས་ཨ་ནུ་ཐང་གི་བདེན་པ་དང་ཅིག་དྲང་པོ་དྲང་རྐྱང་། ད་ལྟ་ང་ཚོ་དངོས་གནས་ཁོ་རང་བཙན་བྱོལ་བོད་གཞུང་གི་གནས་སྟངས་དེ་འདྲ་རེད་ཟེར་ན་མ། 100%་ནས་100%་མ་ཁོང་གིས་མ་གསུང་བཤད་མ་གསལ་བཤད་གནང་གི་རེད། ད་དེ་ལ་སྐྲག་བྱས་ནས་སྐྱབས་མགོན་རིན་པོ་ཆེ་ཁག་དཀྲིས་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་ནི་མཚན་སྨད་ཞུས་ཡོད་རེད། གཅིག་བྱས་རེད། གཉིས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་པད་ཤག་ལ་དགའ་ཉེ་འདྲ་བོ་དེ་འདྲ་འདྲ་བོ་ལབ་རེད། པད་ཤག་དགའ་ཉེ་ལབ་རྒྱུ་དེ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་པ་གས་མ་རེད། མཚན་སྨད་ཞུས་པ་གས་མ་རེད་བ། སྐྱབས་མགོན་རིན་པོ་ཆེ་ཞལ་ནས་མ་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་བཀའ་སློབ་གསུང་བསྡད་པའི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བསྡད་པའི་ང་ཚོ་མི་བི་ཌིའོ་དེ་ཚོ་ཡག་པོ་ལྟ་དང་། རྒྱ་ནག་ཏུ་དཔེར་ན་སྤྱི་མཐུན་རྒྱལ་ཁབ་ཏུ་མཉམ་དུ་བྱས་ནས་བསྡད་པ་ཡིན་ན། ང་རང་ཚོ་ལ་དཔེར་ན་པད་ཤག་ཡོང་གི་རེད་ཟེར། ང་ཚོ་ལ་པད་ཤག་དགོས་རེད་བ། པད་ཤག་མེད་ན། ཌོ་ལར་མེད་ན་ཌོ་ལར་ཡོད་ན་དགའ་གི་མི་འདུག་ཌོ་ལར་ཡོད་ན་དགའ་གི་མ་རེད་ཟེར་ལབ་འདུག་དེའི་ནང་དུ་ཡོད་པའི་དེ་ནི། སྐྱབས་མགོན་རིན་པོ་ཆེ་དཔེར་ན་བཀའ་སློབ་དཔེར་ན་ཅིག་གསན་བསྡད་མཁན་གྱི་དེ་ནི་སློབ་ཕྲུག་དེ་ཚོ་ཚང་མ་གད་མོ་བྱས་ནས་རེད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 ་ཟེར་ནས། དེ་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་ཐོན་ཡོད་རེད་བ། དེ་ནི། པད་ཤག་ལ་དགའ་ཉེ་རེད་ལབ་དེ་མཚན་སྨད་ཞུས་པ་གས་མ་རེད་བ། སོ་སོ་སྐྱེ་བོ་ལབ་མཁན་དེ་དཔེར་ན་པད་ཤག་ལ་མ་དགའ་མཁན་སུ་ཡོད་རེད། རྒྱུ་ནོར་ལོངས་སྤྱོད་ལ་མ་དགའ་མཁན་སུ་ཡོད་རེད། དེ་སོང་ལ་དེ་ལབ་པ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་པ་གས་མ་རེད་བ། སྐྱབས་མགོན་རིན་པོ་ཆེ་མཚན་ལ་ག་རེ་གནོད་ཀྱི་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་པད་ཤག་ལ་མཉེས་པོ་གནང་དགོས་ལབ་ན། པད་ཤག་ལ་མཉེས་པོ་གནང་དགོས་ལབ་དུས་སྐྱབས་མགོན་རིན་པོ་ཆེ་པད་ཤག་ལ་མཉེས་པོ་གནང་བྱས་ནས། པད་ཤག་དེ་བདག་ཏུ་བཟུང་ཡག་གི་ཆེད་དུ་དཔེར་ན་མཉེས་པོ་གནང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་པད་ཤག་བྱུང་བྱས་ནས་སྐྱབས་མགོན་རིན་པོ་ཆེ་པད་ཤག་མཉེས་པོ་གནང་དགོས། པད་ཤག་དེ་གིས་དཔེར་ན་ཅིག་གཞན་གྱི་དོན་མཛད་པ་གཞན་དོན་གྱི་དཔེར་ན་མཛད་པ་འཕྲིན་ལས་སྒྲུབ་ཡ་ལ་པད་ཤག་གིས་དཔེར་ན་ཧ་ལས་ཀྱི་ནུས་པ་ཆེན་པོ་ཅིག་ཐོན་གྱི་ཡོད་དུས། དེའི་པད་ཤག་དེ་སྐྱབས་མགོན་རིན་པོ་ཆེ་ལ་བྱུང་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཀྱི་རེད་བ། མི་གཞན་དག་གིས་དཔེར་ན་ཅིག་ལས་ཀ་བྱེད་ཡག་ཆེད་དུ་སོ་སོ་ལ་དཔེར་ན་ནུས་པ་འདྲ་བོ་པད་ཤག་གི་དཔེར་ན་ནུས་པ་འདྲ་བོ་ཅིག་བྱུང་པ་ཡིན་ན་སུ་ཡིན་ན་པད་ཤག་ལ་དགའ་གི་རེད་བ། བསོད་ནམས་ཨ་ནུ་ཐང་གིས་སྐྱབས་མགོན་རིན་པོ་ཆེ་པད་ཤག་ལ་མཉེས་པོ་ཡོད་རེད། པད་ཤག་ལ་དགའ་བོ་ཡོད་ལབ་ཀྱི་དེ། སྐྱབས་མགོན་རིན་པོ་ཆེ་དཔེར་ན་སོ་སོ་གི་དཔེར་ན་ཅིག་ག་ལ་བདག་གཅེས་འཛིན་དུ་བློ་ཆེ་བློ་དེ་ཤུགས་ཆེ་དྲགས་པའི་རྒྱུ་མཚན་གྱིས། པད་ཤག་དེ་སོ་སོ་གི་དོན་དག་སྒེར་གྱི་དོན་དག་ལ་དཔེར་ན་བེད་སྤྱོད་བཏང་ཡག་ལ་དགའ་བོ་ཡོད་རེད་ཞེས་པའི་དོན་མ་རེད་བ། པད་ཤག་ལ་དགའ་བོ་ལབ་མཁན་དེ་ལ་དཔེར་ན་གོ་ཡ་མང་པོ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཅིག་ང་རང་ཚོ་གི་དཔེར་ན་བོད་རིགས་སྤུན་ཟླ་དེ་ཚོ་ལ་དཔེར་ན་གཟིགས་རྟོག་གནང་དགོས་ཀྱི་ཡོད་པ་ཡིན་ན། དཔལ་འབྱོར་གྱི་ཐོག་ནས་གཟིགས་རྟོག་གནང་དགོས་ཀྱི་ཡོད་པ་ཡིན་ན། ཁོང་ལ་དཔལ་འབྱོར་གྱི་ཐོག་ནས་དངོས་གནས་ཁོ་རང་དཔལ་འབྱོར་གྱི་ཐོག་ནས་པད་ཤག་འབེལ་འབེལ་ལུགས་ཉུང་དཔེར་ན་ཅིག་དཔེར་ན་ཞལ་འདེབས་ཕུལ་མཁན་དང་དེ་འདྲ་བྱུང་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཀྱི་རེད་བ། དེ་སོང་ལ་དེ་ག་ལ་ཐུགས་མཉེས་ས་ག་ལ་པད་ཤག་ལ་ཐུགས་མཉེས་པ་རེད་བ། དེ་མཚན་སྨད་ཞུས་པ་གས་མ་རེད་བ། བསོད་ནམས་ཨ་ནུ་ཐང་བཀག་དགོས་པའི་རྒྱུ་མཚན་ག་རེ། བསོད་ནམས་ཨ་ནུ་ཐང་ཡིན་ནི་ཡ་དཔེར་ན་སྐྱབས་མགོན་རིན་པོ་ཆེ་མདུན་ལ་གལ་སྲིད་དཔེར་ན་ཅིག་ཡར་སླེབས་ཐུབ་པ་བྱུང་པ་ཡིན་ན། དེ་ནས་སྐྱབས་མགོན་རིན་པོ་ཆེ་ཡ་ད་ཕལ་ཆེར་བསོད་ནམས་ཨ་ནུ་ཐང་ལ་དཔེར་ན་བཀའ་འདྲི་འདྲ་བོ་ཞུས་པ་ཡིན་ན་རེད་བ། དྲི་བ་འདྲ་བོ་ཅིག་དྲིས་བྱས་ནས་ཁྱོད་རང་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲ་དེ་འདྲ་བྱས་ད། སྐད་ཆ་ག་ལེ་ག་ལེ་མར་འཕྲོས་འགྲོ་བའི་སྐབས་སུ་བསོད་ནམས་ཨ་ནུ་ཐང་ལབ་མཁན་དེ་མི་དངོས་གནས་ཁོ་རང་འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་ང་ཚོ་གི་དཔེར་ན་མཉམ་རུབ་ལ་སོགས་པའི་ཚོགས་གཙོ་ཞིག་རེད། སྐྱབས་མགོན་རིན་པོ་ཆེ་ཞུ་ཐག་ཆོད་ཞུ་གི་རེད་བ། བོད་སྤྱི་པ་དེ་སེམས་ལ་བཅངས་བྱས་ནས་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ཞུ་གི་རེད་མ་གཏོགས། སྤེན་པ་ཚེ་རིང་གི་བཀའ་ཤག་དེ་ལ་དཔེར་ན་ཅིག་ཡག་པོ་མ་བྱུང་བ་ད་དེ་མིང་ཆད་རེད་འགྲོ་ཟེར་གྱི་དེ་ལ་སུས་ནས་བསམ་བློ་བཏང་གི་མ་རེད་བ། ད་ལྟ་ཡུ་རོབ་ཀྱི་འདེམས་ཁོངས་བཅུ་པའི་ཐུབ་བསྟན་རྒྱ་མཚོ་ལགས་ཉི་མའི་དེ་གི་སྐད་ཆ་བཤད་སྟངས་ག་འདྲ་འདྲ་བོ་འདུག་དགེ་བཤེས་གོ་བ་བློ་བཟང་ཕན་བདེ་མཆོག་ལ་འདི་ནས་ཅིག་གཅིག་སྒྲིལ་གྱི་དཔེར་ན་ཅིག་རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་བཤད་ཡག་གི་དཔེར་ན་དབང་ཆ་ཡོད་མ་རེད། དེ་མ་ཡིན་པའི་ད་ཆ་ནས་སྔོན་མ་སྤྱི་འཐུས་མ་སླེབས་པའི་སྐབས་སུ་དེ་ནས་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་དགོས་ཀྱི་མེད། དེ་ནས་ང་ཚོ་ད་ཅིག་མདོ་སྟོད་ཀྱི་དཔེར་ན་ཆོལ་ཁའི་གི་དཔེར་ན་ལ་ཆོལ་ཁ་དང་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དམིགས་སུ་བཀར་བྱས་ནས་ག་དུས་ཡིན་ན་དགྲ་ནང་བཞིན་སྡང་པོ་བྱས་ནས། ད་དེ་ཚོ་དགོས་ཀྱི་མེད། དེ་ཚོ་ད་དེ་ཚོ་ཚང་མ་ད་གྲོས་ཚོགས་ནང་སླེབས་ཡོད་རེད་ད། ད་ཁྱོད་ཚོ་ཁ་འབྱར་ནས་མ་བསྡད་ཡ་ད་ལབ། ད་དགེ་བའི་བཤེས་གཉེན་དེ་ཚོ་བཞུགས་སྡོད་ད་ཁྱོད་རང་ཚོ་མདུན་ལ། ད་ལབ་དགོས་རེད། དངོས་གནས་ཁོ་རང་མི་མདུན་ལ་སླེབས་པའི་སྐབས་སུ་ད་བློ་ཁོག་ཡོད་ན་ད་ལབ་དགོས་རེད། ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་དགོས་ཀྱི་མི་འདུག་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་མི་འདུག་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མི་དགོས་པའི་རྒྱུ་མཚན། དཔང་རྟགས་ར་སྤྲོད་བྱས་པའི་ད་ཅོག་ཙེའི་སྟེང་དུ་ཚོགས་གཙོའི་མདུན་ལ་ཡར་བཞག་དང་། ད་ཡོད་མ་རེད་སུས་བྱེད་ཡ། བསྟན་གཡང་ལགས་གཉིས་ཀྱི་དཔེར་ན་དེ་འདྲེ་མོ་དེ་ད་ཁ་ལ་ཡི་མི་འདུག་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་བརྟེན་ནས་ཡར་སླེབས་པ་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་བརྟེན་སླེབས་ཡོང་ཁྱོད། སྐྱབས་མགོན་རིན་པོ་ཆེ་ཁྱོད་ཀྱིས་དཔེར་ན་སྤྱི་ཚོགས་ནང་ལ་བསྟན་པ་བཤིག་རྒྱུ་དང་དཔེར་ན། རྡབ་རྡབ་སིག་སིག་དཀྲུག་དཀྲུག་བཏང་རྒྱུ་དེ་སྐྱབས་མགོན་རིན་པོ་ཆེ་གསན་ཡོད་ན་ཁྱོད་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་འཇུག་ཡོང་། ཁྱོད་རང་ཡར་སླེབས་ཡས་དེ་དཔེར་ན་དར་ནག་ཇག་ཚོགས་དེ་ཚོ་རེད། ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་དེ་ཚོ་བཀའ་དྲིན་ཡར་སླེབས་པ་རེད། དར་ནག་ཇག་ཚོགས་དེ་ཚོ་ནས་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་བྱས་ནས་སྤྱི་ཚོགས་ནང་ལ་རྡབ་རྡབ་སིག་སིག་དཀྲུག་དཀྲུག་བཏང་ཡས་ཀྱི་ལས་འགུལ་སྤེལ་མཁན་རྐྱང་རེད་ཁྱོད་རང་། སྐྱབས་མགོན་རིན་པོ་ཆེ་འདྲ་བོ་གཅིག་གིས་དཔེར་ན་ཅིག་ཁྱོད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་བརྒྱུད་ནས་ཡར་སླེབས་པ་ན་ སྐྱབས་མགོན་རིན་པོ་ཆེ་ཡ་ཐུགས་རྗེ་ཆེན་ལོ་ལས་ནུས་པ་ཅི་མི་འདུག་ཨ། དེ་ནས་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་གནང་མཁན་དེ་ནུས་པ་ཅི་མི་འདུག་ཨ། ཁྱོད་འདྲ་བོ་ཅིག་ཡར་སླེབས་པ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེན་ལོ་ལ་ངོས་འཛིན་བྱེད་དགོས་ཡོད་ན། དེ་འདྲ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེན་ལོ་ལ་ང་ཚོ་ལ་མ་འཇུག་ན་དགའ་ས་རེད། དེ་ནང་བཞིན་གྱི་མཛད་པ་འཕྲིན་ལས་དེ་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ནི་ང་ཚོ་ལ་མ་འཇུག་ན་དགའ་ས་རེད། སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་འདྲ་བོ་ཅིག་བཏང་དེ་ནི་མོ། ད་ཤེས་དགོས་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཤོད། སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་ཡག་གི་དུས་ཚོད་མ་རེད། ད་ཁྱོད་རང་གི་མ་དགའ་ས་ཁྱོད་རང་གི་ལོ་རྟག་པར་བཞིན་དགྲ་ནང་བཞིན་སྡང་པོ་བྱས་བསྡད་ཚེ་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཚང་མ་ཁྱོད་རང་གི་ད་མིག་འགྲམ་ལ་བྱས་ནས་བཞུགས་བསྡད་ཡོད་རེད། ད་གདོང་ཐུག་བྱས་ནས་མ་སྐད་ཆ་བཤད་ད་ཁྱོད། ད་ལབ་དང་། ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མ་འགྲིག་པ་ག་རེ་བྱས་སོང་། དཔང་རྟགས་ར་སྤྲོད་བྱས་པ་ད་སྤྱི་འཐུས་གྲོས་ཚོགས་ནང་ལ་བཞག་དང་། ཡོད་མ་རེད། རྒྱབ་ནས་པ་པ་པ་བཤད་དེ་ཚོ་མི་མེད་ས་ལ་ཞུ་གི་བཤད་བསྡད་པ་ཅན་ལ་མ་གཏོགས་ད། ཁོང་རྣམ་པ་མདུན་ལ་ད་ཁྱོད་ཚོ་དཔའ་ལོག་ཡོད་ན་བཤད་དང་། དེ་ནས་ཁོང་རྣམ་པས་ལབ་རེད། ད་དཔང་རྟགས་ར་སྤྲོད་བྱས་པ་ཁྱེར་ཤོག་ཁྱོད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ལབ་ཡས་དབང་ཆ་ག་རེ་ཡོད། ཆོས་བརྒྱུད་ཀྱི་སྤྱི་འཐུས་ལབ་མཁན་དེ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ཙམ་ལ་ངོས་འཛིན་བྱེད་ཡ་མ་ཡིན་པ། བོད་ཀྱི་རྩ་དོན་སྒྲུབ་མཁན་ལ་དཔེར་ན་སྐྱབས་མགོན་རིན་པོ་ཆེ་བོད་ཀྱི་རྩ་དོན་སྒྲུབ་མཁན་ལ་ངོས་འཛིན་བྱེད་ཀྱི་ཡོད་དུས། ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཁྱོད་ཀྱིས་དཔེར་ན་དབང་ཆ་འཕྲོག་ཡ་དང་། ང་ཚོ་བོད་ཀྱི་དཔེར་ན་རྩ་དོན་སྒྲུབ་ཡ་གི་ཁྱོད་དབང་ཆ་དེ་ཁྱོད་ཀྱིས་དཔེར་ན་ཅི་ཡ་འཕྲོག་ཡ་ལ་ཁྱོད་ལ་དབང་ཆ་ག་རེ་ཡོད་ལབ་ནས་ཕར་ལ་དཔེར་ན་ཁྲིམས་ཡག་ཐག་ཆོད་ཅིག་མ་འདི་བྱས་ཤོག་ཁྲིམས་གཏུག་བྱས་ཤོག་གོ་ར་མ། འགྲོ་བ་མི་ཡི་ཐོབ་ཐང་འཕྲོག་མཁན། ད་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནང་སླེབས་དུས་སྐབས་སུ་བཤད་མི་འདུག་ཨ། ཚེ་བརྟན་ཕུན་ཚོགས་ལབ་མཁན་དེ་གས་ལབ་ཡ་མི་འདུག་ཨ། གང་ཡང་། བསྟན་ཡང་ལབ་མཁན་དེ་ལ་གང་ཡང་ལབ་ཡ་མི་འདུག་ཨ། ད་ང་ལ་ད་ལན་གང་ཡང་མེད། མཉམ་ཞུགས་ནང་ལ་ང་གས་ལབ་ཡ་ཟེར་མཁན་མེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལབ་པ་ཡིན། སྐྱབས་མགོན་རིན་པོ་ཆེ་ཁྱོད་རང་ཚོ་ལག་ཆ་ནང་བཞིན་རྐྱང་བེད་སྤྱོད་བཏང་བསྡད་མ་གཏོགས་སྐྱབས་མགོན་རིན་པོ་ཆེ་མཚན་ལ་ཁྱོད་ཚོ་གི་ཆེ་མཐོང་དང་ཁྱོད་ཚོ་གི་གུས་ཞབས་དང་བརྩི་བཀུར་གང་ཡང་སྤྲད་ཀྱི་མེད་པ་དེ་ང་ཚོ་ཧ་གོ་གི་རེད། ལོ་སྟོང་ན་གཅིག་གི་དཔེར་ན་ཁྱོད་ཚོ་སྤྱི་ཚོགས་ནང་ལ་དཔེར་ན་ལས་འགུལ་སྤེལ་སྟངས། ལས་ངན་པ་དཔེར་ན་བྱ་བ་ངན་པ་དཔེར་ན་དེ་མ་ཡིན་པ་རྒད་པོ་རྒན་པོ་དེ་ཚོ་ཚང་མ་གི་དཔེར་ན་ཀླད་པའི་ནང་ལ་ལོ་བ་དུག་བླུགས་བྱས་ནས་སྤྱི་ཚོགས་རྡབ་རྡབ་སིག་སིག་དཀྲུག་དཀྲུག་བཏང་ཡག་གི་དཔེར་ན་ལས་འགུལ་སྤེལ་མཁན་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ཆེ་ལ་འཇུག་གི་ཡོད་ན། དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ཆེ་ལ་མི་འཇུག་ས་མི་གཅིག་ཡང་ཡོད་མ་རེད། དེ་ནས་ད་ཚང་མ་ལ་འཇུག་གི་ཡོད་ཅེས་དེ་ནས། སྤེན་པ་ཚེ་རིང་གིས་དཔེར་ན་སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་རོགས་དེ་ལ་ད་བསྟན་ཡང་གི་དེའི་རྗེས་སུ་འབྲངས་བྱས་ནས། སྤེན་པ་ཚེ་རིང་གིས་ལོ་ལྔ་དེ་སྟོང་པ་སྟོང་རྐྱང་འགྲོ་བ་དེ་མ་མཐོང་བྱས་ནས་དེའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལ་སྐྱབས་མགོན་རིན་པོ་ཆེ་བྱིན་རླབས་ལྡན། ཞེ་པོ་ཅིག་འདས་པའི་ལོ་ལྔའི་ནང་ལ་ཁོ་རང་གིས་བག་ཆགས་ཞེ་པོ་ཅིག་བཞག་ཡོད་མདོག་མདོག་འདྲ་བོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་མདུན་ལ་ཁོ་གིས་གཡོ་སྒྱུ་ཁྲམ་གསུམ་བྱས་པ་དེ་དེ་ལ་དཔེ་བལྟས་ནས། ད་ལྟ་དར་ནག་གི་ཇག་དཔོན་ལ་དེ་ནི་དར་ནག་ཇག་ཚོགས་ནང་ཡོད་པའི་དེ་ནི། དགེ་ཕྲུག་དེ་ཚོ་གི་དཔེ་ལྟ་ལྟ་གི་རེད་བ། ཡིན་ན་མོ་རང་གིས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལ་བརྟེན་ནས་ང་ཚོ་ད་བོད་མི་མང་གི་སྤྱི་འཐུས་ལ་ཡར་གདན་འགོད་བྱུང་བ། ཁྱོད་བོད་མི་མང་གི་སྤྱི་འཐུས་ལ་གདན་འགོད་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དང་། ཁྱོད་རང་དངོས་གནས་ཁོ་རང་ཅིག་བོད་མི་རིགས་ལ་ཤ་ཚ་སེམས་ན་ཆེ་དྲགས་པའི་རྒྱུ་མཚན་གྱིས་མ་རེད་ད། ཁྱོད་རང་ལ་རྒྱབ་སྐྱོར་སྤྲད་མཁན་གྱི་ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་ཡུ་རོབ་ནང་དུ་ཡོད་པའི་དར་ནག་ཇག་པའི་ཇག་ཚོགས་དེ་ཚོ། ཕྱོགས་ཞེན་གྱི་དཔེར་ན་དུག་ཆུ་གིས་སྨྱོས་པའི་སྨྱོ་ཆུ་འཐུང་བསྡད་མཁན་དེ་ཚོ་གི་རེད་བ། སྤྱི་ཚོགས་གཏོར་བཤིག་བཏང་ཡས་ཀྱི་དཔེར་ན་ཇུས་ངན་བཏིང་བྱས་ནས་ཁྱོད་རང་ཡར་སླེབས་རྒྱུ་ཡིན་པ་དེ། འོ་དེ་ཁྱོད་རང་ཧ་གོ་བ་བྱེད་དགོས་ར་ཧ་གོ་སོང་ཨ། ཡིན་ན་ང་ཚོ་འདས་པའི་ལོ་ལྔ་ད་ཁྱོད་འདས་པའི་ལོ་ལྔའི་ནང་ལ་ཁྱོད་རང་གིས་ད་ལས་འགུལ་ག་ཚོད་ཅིག་སྤེལ་ཡོད་མེད། སྤེན་པ་ཚེ་རིང་ལ་དཔེར་ན་ཅིག་དཔེ་ལེགས་དྲགས་སྤེན་པ་ཚེ་རིང་ཅིག་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེའི་མཚན་དེ་གཅིག་པོ་བེད་སྤྱོད་བཏང་། སྤྱི་སེམས་ཞེ་པོ་ཅིག་ཡོད་མདོག་མདོག་ཅིག་བསྟན་བྱས་ནས་ཡིན་ནའི་ཨ་མདོ་དང་དབུས་གཙང་ནང་དུ་ཡོད་པའི་དར་ནག་ཇག་ཚོགས་དེ་ཚོ་ཚང་མ་མགོ་སྐོར་ཐེབས་ནས་མགོ་འཁོར་ནས་ཁྱོད་རང་ལ་འོས་ཤོག་སླེབས་ནས་ཁྱོད་ཡར་སླེབས་པ་རེད། ད་ང་ཚོ་ཡོང་ཡག་གི་དཔེར་ན་ལོ་ལྔ་དེའི་ནང་ལ་ངས་ལྟ་དགོས་ཨ་ཁྱོད། ཁྱོད་ཀྱིས་དེ་ནས་ཉི་མ་གཅིག་ད་ཁྱོད། ང་ཚོ་ཆོལ་ཁ་དང་ཆོས་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ད། ཁྱོད་ཚོ་གི་སྤུས་ཡག་དང་འགྲིག་གི་མི་འདུག་ལབ་ཡ་དང་ད་ཅེས། དེའི་སྐོར་ལ་ཁྱོད་དཔེར་ན་བཤད་ཡག་གི་དཔའ་བློ་ཁོག་ག་ཚད་འདུག་ངས་ལྟ་དགོས། ད་ཁྱོད་རང་དཔེར་ན་གྲོས་ཚོགས་ནང་སླེབས་ཡོད་རོགས་སྔོན་མ་གྲོས་ཚོགས་ཕྱི་ལོགས་ཡོད་དུས་ཞེ་པོ་ཅིག་དཔའ་བློ་ཁོག་ཞེ་པོ་ཡོད་འདུག་འདུག་ད་དུང་གླང་མ་རེད་ལ་སྡུག་རེད་སྡུག་ཚོད་རྒྱ་ནག་གི་དར་ཆ་དེ་ཚོ་ཚང་མ་ང་ཚོ་དགེ་བའི་བཤེས་གཉེན་ལ་ཕྱག་བྱས་ནས། ཁྱོད་རང་གི་དཔེར་ན་ཕེ་སི་བུག་གི་དྲ་རྒྱའི་ནང་དུ་ཡོད་ཀྱོག་གི་པར་དེ་ཚོ་ཚང་མ་ང་ཚོ་ཉར་དུ་ཡོད་རེད་ད་ཇོ་རིན་པོ་ལགས་སོང་ཨ། ངོ་ཚ་ཡ་མེད་ཀྱོག་ད་དུང་ནང་པ་སངས་རྒྱས་ཀྱི་མིང་ཁྱེར་ནས་ནང་པ་སངས་རྒྱས་ལབ་མཁན་དེ་དེ་འདྲ་ཅིག་ཡོད་རེད་པས་ད། འཕགས་པའི་དགེ་འདུན་ལ་དངོས་གནས་ཁོ་ན་དགྲ་ནང་བཞིན་སྡང་པོ་བྱེད་མཁན། ཇི་ལྟར་ག་དུང་ཨ་མདོ་དང་དབུས་གཙང་ནང་དཔེར་ན་དར་ནག་ཇག་ཚོགས་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་དེ་ཚོ་གིས། ནང་པ་སངས་རྒྱས་ཀྱི་མིང་ཙམ་ཅིག་མ་གཏོགས་སྐྱབས་འགྲོ་སེམས་བསྐྱེད་ཀྱི་དོན་ཀྱང་ཤེས་ཀྱི་མ་རེད། ནང་པ་སངས་རྒྱས་ལ་ཕར་ཞོག་ནང་པ་སངས་རྒྱས་ལ་ཡང་དེ་འདྲའི་ལས་སླ་བོ་གང་ཡང་མ་རེད། ཁྱོད་རང་ཚོས་ང་ནང་པ་སངས་རྒྱས་ཡིན་ལབ་འདི་ཚིག་ཙམ་གྱི་སྒོ་ནས་ནང་པ་སངས་རྒྱས་ཆགས་ཐུབ་ཡོད་མ་རེད་ད། འོ་དེ་ཆ་ཚང་། ཐུབ་བསྟན་རྒྱ་མཚོ་ལགས་ཉི་མི་ཞིག་འདུག་བ་དེ། ཡུ་རོབ་ནས་དཔེར་ན་གདན་འགོ་བྱེད་ཆོག་ད་ཡུ་རོབ་ནང་དུ་ཡོད་པའི་ཨ་མདོ་དབུས་གཙང་ཕྱོགས་ཞེན་གྱི་སྨྱོ་བསྡད་ཀྱོག་ཇག་པའི་ཇག་ཚོགས་དེ་ཚོ་གི་ཡ་ཇག་དཔོན་ཡ་བཞག་བྱ་རྒྱུ་དེ་གི་སྐད་ཆ་དེ་ཡང་དཔེར་ན་ཇག་པའི་གི་སྐད་ཆ་མ་གཏོགས་བཤད་ཡ་མི་འདུག་བ། སྤེན་པ་ཚེ་རིང་དེ་ཁོ་རང་གི་ཕ་ཡུལ་གཅིག་པ་མདོ་སྨད་ཡིན་པའི་རྒྱུ་མཚན་གྱིས། དེ་ཡང་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པའི་སྒོ་ནས་སྲིད་སྐྱོང་གི་ཁྲི་དེ་དཔེར་ན་བཙན་བཟུང་བྱས་ནས་བསྡད་ཡོད་པ་དེ་ལ་ཁོས་ཀྱི་ཉི་མ་གཅིག་སྐོར་བཤད་སོང་བས། འདས་པའི་ལོ་ལྔའི་སྟེང་ན་ཁོས་ཀྱི་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ། ཇག་པའི་ཇག་གཏམ་ཀྱང་བཤད་བྱས་ནས། ཁམས་པའི་མི་མང་ལ་དགྲ་ནང་བཞིན་གྱི་སྡང་པོ་བྱས་ནས། དེ་འདྲ་བྱས་ནས་སྐད་ཆ་བཤད་པའི་སྐབས་སུ། ད་ལྟ་ཐུབ་བསྟན་རྒྱ་མཚོ་ལགས་ཉིད་དུ་རྐུབ་བཀྱག་ཚ་པོ་བཟོས་ནས་རྐུབ་བཀྱག་སྒང་ལ་བསྡད་པ་ཙམ་ལས་ཡུ་རོབ་ཀྱི་སྤྱི་འཐུས་ཀྱི་མིང་འཁྱེར་བྱས་ནས་ཡུ་རོབ་ཀྱི་སྤྱི་འཐུས་ཀྱི་དཔེར་ན་དགོས། མི་མང་གི་དཔེར་ན་ཁོ་ཡར་བསྐོས་པ་ནང་བཞིན་གྱི། མི་མང་སྤྱི་འཐུས་ཀྱི་དཔེར་ན་ཅིག་ཡུ་རོབ་ནང་དུ་ཡོད་པའི་མི་མང་དེ་ཚོའི་བཞེད་པའི་དོན་ག་རེ་འགྲུབ་ཡོད་རེད་ཁོས། ལོ་ལྔའི་ནང་ལ་གྲོས་ཚོགས་ནང་ལ་དཔེར་ན་ཚར་གཅིག་ཡང་དཔེར་ན་ལས་རིམ་རྣམ་གཞག་བཏོན་མ་སོང་ལབ་ན་འགྲིག་གི་ཡོད་རེད། རྐུབ་བཀྱག་ཚ་པོ་བྱས་རྐུབ་བཀྱག་སྒང་ལ་བསྡད་ནས། དབྱིན་ཇིའི་ཚིག་ཤེས་ཀྱི་མེད་ན་ཁྱོད་རང་དབྱིན་ཇི་རྒྱག་དགོས་ཡ་གལ་ཡོད་མ་རེད། ཁྱོད་རང་དབྱིན་ཇི་གི་ཤེས་ཚད་དེ་ང་ཚོ་ཧ་གོ་གི་རེད། ཁྱོད་རང་གི་དབྱིན་ཇིའི་ཚིག་དེ་ང་ཚོ་ཧ་གོ་གི་རེད། ཁྱོད་རང་དབྱིན་ཇི་དཔེར་ན་མ་ཤེས་ནས་ཤེས་མདོག་བྱེད་དགོས་གལ་ཡོད་མ་རེད། དགེ་བཤེས་བློ་བཟང་ཕན་བདེས་ཞལ་ནས་གསུངས་པ་དེ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་རེད་བ། ང་ཚོ་བོད་རིགས་སྤུན་ཟླ་ཚང་མའི་མིག་མཐོང་དུ་གྱུར་པ་རེད་བ། ད་ལྟ་ང་ཚོ་དཔེར་ན་ཅིག་བོད་པའི་སྤྱི་ཚོགས་ནང་གི་དངོས་གནས་ཁོ་རང་ཅིག་རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་ག་ཚོད་ཡོད་མེད་ང་ཚོ་ཧ་གོ་གི་རེད་བ། ཁོང་གིས་གསུངས་པ་དེ་ཇི་མ་ཇི་བཞིན་རེད་བ། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་རེད་བ། རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་མི་གཅིག་གི་དབང་དུ་འགྲོ་དེ་མི་གཅིག་གི་དཔེར་ན་ག་རེ། ཅིག་ཁོ་རང་གི་དཔེར་ན་བསམ་བློ་ག་རེ་ཡིན་པ་དེའི་རྗེས་སུ་འགྲོ་བྱས་ནས་ཚང་མ་འགྲོ་བ་ཡིན་ན་རྡོག་རྩ་གཅིག་ཏུ་སྒྲིལ་བ་རེད། དེ་སོང་ཙང་ལྟ་བ་ལངས་ཕྱོགས་ཐ་དད་པའི་མི་དེ་ཚོ་གིས་དཔེར་ན་ལྟ་བ་ལངས་ཕྱོགས་ཐ་དད་པ། མི་རེ་རེ་དཔེར་ན་སྨྲ་བརྗོད་རང་དབང་ཡོད་པའི་སྐབས་སུ། ཅིག་ཏོག་ཙམ་དཔེར་ན་བསམ་པ་མཐུན་མ་མཐུན་སྒོ་ནས་དཔེར་ན་སྐད་ཆ་བཤད་མཁན་དེ་ཚོ་ལ། འོ་བ། དེ་ཚོ་དང་མཉམ་དུ་མཐུན་བྱས། རྡོག་རྩ་གཅིག་ཏུ་སྒྲིལ་ལབ་མཁན་དེ། ཆོལ་ཁ་གསུམ་ཆར་གྱི་བར་དུ་ལ་དངོས་གནས་ཁོ་རང་ད་ཅིག་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཀྱི་ཡོད་པ་ཡིན་ན། ལྟ་བ་སུ་ལ་ཡིན་ན་ལྟ་བ་ཐ་དད་པ་ཡོད་ཆོག་རེད། ཆབ་སྲིད་ནང་ལ་དཔེར་ན་ཅིག་ལས་འགུལ་སྤེལ་མཁན་དེ་ཚོ་གི་ལྟ་བ་ཐ་དད་ཡོད་དགོས་དེ་གལ་ཆེན་པོ་རེད། ཚང་མ་དཔེར་ན་ལྟ་བ་གཅིག་དང་གཅིག་ཚང་མས་དཔེར་ན་གཅིག་མཐུན་གྱི་ཡོད་པ་ན་དེ་ཆབ་སྲིད་ཀྱི་ལས་འགུལ་དེ་ལ་རྩ་བ་ཉིད་ནས་ཁོ་རང་བྲོ་བ་ཡོད་མ་རེད། སྤེན་པ་ཚེ་རིང་འདྲ་བོ་མི་གཅིག་དབང་འཛིན་གྱི་དཔེར་ན་སྤེན་པ་ཚེ་རིང་ལབ་ཕྱོགས་ཀྱི་ཚིག་ཅིག་ལབ་དེ་ཚང་མ་དཔེར་ན་འདི་ལ་ཚང་མ་རྗེས་སུ་འབྲངས་པ་ཡིན་ན། དེ་ང་ཚོ་མང་གཙོ་གི་ལམ་ལུགས་དེ་མཐུན་གྱི་ཡོད་མ་རེད། དེ་སོང་ད་ཅིག་རྡོག་རྩ་གཅིག་སྒྲིལ་ཡོད་མ་རེད་ལབ་པའི་སྐབས་སུ་དེ་ནི་ཐུབ་བསྟན་རྒྱ་མཚོ་ལབ་མཁན་དེ་ཁོ་ལ་མིག་ཤེལ་ཕོག་དགོས་ད་ག་རེ། རྡོག་རྩ་གཅིག་སྒྲིལ་མ་ཡོང་དགོས་པས་ན་རྒྱུ་རྐྱེན་བཟོ་མཁན་ཚང་མ་ཁོ་རང་ཚོ་རེད་བ། དར་ནག་ཇག་ཚོགས་ནང་དུ་ཡོད་པའི་མི་མང་དེ་ཚོ་རེད་བ། ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་གི་ཞལ་ནས་མར་དངོས་གནས་ཐོན་པའི་བྱིས་པ་གཅིག་ཇི་མ་ཇི་བཞིན་རེད། ང་ཚོ་དེ་རང་ཡིན་ད། རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་ཁྱོད་ཚོ་ལ་དགོས་ཀྱི་མེད་ན་ང་ཚོ་ལ་དམིགས་བསལ་དགོས་ཡས་གང་ཡང་མེད། ཇོ་རོང་པ་དགོས་ཡས་གང་ཡང་མེད། ལོ་ལྔ་དེ་ང་ཚོ་འཐབ་འཛིང་བྱས་ནས་འགྲོ་དགོས་རེད་བ། ཇོ་རོང་པ་འཐབ་འཛིང་བྱས་ནས་འགྲོ་དགོས། མགོ་མི་དགོས་སེམས་པ་སྒོར་མོ་རྡོ་ཡིན་ད། ཇོ་རོང་པ་མགོ་སྒུར་གྱི་མེད་ད། ཁྱོད་ཚོ་ང་ཚོ་གི་ཆོལ་ཁ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཤོག་ད། ངས་ཇོ་རོང་པ་ལབ་སོང་ཨ། ངས་མི་ཆགས་སེམས་ཐག་སྒོར་མོ་རྡོ་ཡིན་ད། ཁྱོད་ཚོ་གི་ད་ག་མ་ག་ཁྱོད་ཚོ་གི་གྲངས་ཉུང་མི་རིགས་ལ་བརྙས་བཅོས་འདྲ་བོ་བཏང་བྱས་ནས། འདས་པའི་སྐབས་ན་ང་ཚོ་ལོ་མང་པོ་གཅིག་གི་ནང་ལ་གྲངས་ཉུང་མི་རིགས་ལ་བརྙས་བཅོས་བཏང་ནས། གྲངས་ཉུང་མི་རིགས་དེའི་ནང་ནས་ཁམས་པ་དེ་ཚོ་ད་བཙན་གཞུང་ནས་མར་ཕུད་དགོས་ཡ་ད་ཨ་མདོ་དབུས་གཙང་གི་ད་སྲིད་ཇུས་དེ་རེད། སྲིད་ཇུས་ཡིན་པ་དེ་གསལ་པོ་གསལ་པོ་ང་ཚོ་ཧ་གོ་གི་འདུག་ཨ། དེ་ཡང་མ་གཏོགས། ང་ཚོ་གི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ག་དུས་ནས་དགྲ་ནང་བཞིན་སྡང་པོ་བྱེད་དགོས་ཡ་གལ་ཡོད་མ་རེད། དངོས་གནས་ཁོ་རང་བསམ་བློ་འདྲ་པོ་ཅིག་བཏང་པ་ཡིན་ན་དངོས་གནས་ཁོ་རང་ད་དེ་འདྲས་བྱས་ནས་དཔེར་ན་བརྙས་བཅོས་བཏང་བསྡད་པའི་སྐབས་སུ། ང་ཚོ་ད་ཕྱི་དགྲ་ནང་དགྲ་གཉིས་ཀ་ལ་ཁ་གཏད་བཅག་དགོས་རེད། ཕྱི་དགྲ་བོ་དཔེར་ན་རྒྱ་ནག་ཅིག་ནང་གི་དགྲ་བོ་དར་ནག་ཇག་ཚོགས་དེ་ཚོ་ལ་ཁ་གཏད་བཅག་དགོས་དུས། དམིགས་བསལ་ང་ཚོ་གི་དངོས་གནས་ཁོ་རང་ད་ལྟ་དཔེར་ན་བོད་མི་སྒྲིག་འཛུགས་དེའི་ནང་ལ་བསྡད་པ་ལ་མེད་དམིགས་བསལ་ང་ཚོ་སྒེར་སེམས་སྐད་མི་འདུག་བ། མར་ཐོན་བྱས་ན་འགྲིག་གི་འདུག་བ། ཇོ་རོང་པ་ལ་སོགས་མར་ཐོན་བྱས་ན་འགྲིག་གི་རེད། ང་ཚོ་ག་རེ་ལ་རེ་བ་རྒྱག་བསྡད་དགོས་རེད། ག་རེ་རེ་བ་རྒྱག་བསྡད་དགོས་ང་ཚོ། ང་རང་ཚོ་གི་དངོས་གནས་ཁོ་རང་ཤ་དང་རུས་པ་ལ། ཏོག་ཙམ་དཔེར་ན་གཅེས་སེམས་དང་ཤ་ཚ་སེམས་ལ་ཡོད་ན། བརྙས་བཅོས་དེ་ཚོ་ཅིག་བཏང་བསྡད་པའི་སྐབས་སུ་ད་དུང་དེ་འཁུར་བྱས་ནས་ག་རེ་ཨུ་ཚུགས་རྒྱག་བསྡད་ཡོད་རེད། ང་ཚོ་ལ་ག་རེ་རག་ཡ་ཡོད་རེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གིས་མཁྱེན་གྱི་ཡོད་རེད། བོད་ནང་དུ་ཡོད་པའི་ང་རང་ཚོ་གི་དངོས་གནས་ཕྱོགས་སུ་གཏོགས་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱས་ན་ང་རང་ཚོ་ཕྱི་ལོགས་ནས་ལས་འགུལ་སྤེལ་ཆོག་གི་རེད། ཡིན་གཅིག་མིན་གཅིག་བཙན་བྱོལ་བོད་གཞུང་ལ་བོད་མིའི་སྒྲིག་འཛུགས་དེའི་ཁོངས་སུ་གཏོགས་དགོས་ཀྱི་མ་རེད། ཨ་མདོ་དང་དབུས་གཙང་གི་དཔེར་ན་ཅིག་དཔུང་སྒྲིག་བྱས་ནས། དར་ནག་ཇག་ཚོགས་ཀྱི་དཔུང་སྒྲིག་བྱས་ནས་བཙན་བྱོལ་བོད་གཞུང་དེ་ད་ལྟ་བཙན་བཟུང་བྱེད་རྒྱུ་དེའི་ནང་ལ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་ནས་དཔེར་ན་བཞུགས་དགོས་ཡ་གལ་ཡོད་མ་རེད། ཕྱི་ལོགས་ལ་མར་ཐོན་དགོས་ཀྱི་རེད། དེ་ཡོད་མེད་གལ་ཡོད་མ་རེད། སྔོན་མ་འདྲ་བོ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་ཡང་དགུང་ལོ་60་གི་དཔེར་ན་རིང་སྐུ་ངལ་བསྐྱོན་བྱས་ནས་ཡར་དཔེར་ན་འཛུགས་སྐྲུན་བྱས་པའི་སྐབས་སུ་བོད་མིའི་སྒྲིག་འཛུགས་ལ་བ་བཙན་བྱོལ་གཞུང་ལ་ཉེ་དེ་ལ་ཧ་ལས་ཀྱི་དཔེར་ན་ཆེ་མཐོང་སྤྲད་དགོས་ཀྱི་གུས་ཞབས་བརྩི་བཀུར་སྤྲད་ཡོད་པ་ཅིག་རེད། ཡིན་ན་ཡང་དེ་བཙན་བྱོལ་བོད་གཞུང་དུ་ད་བསྡད་ཡོད་མ་རེད་ད་ལྟ། ད་ལྟ་བཙན་བྱོལ་བོད་གཞུང་དུ་འགྲོ་སྟངས་ག་འདྲ་ཡིན་པ་དེ་གྲོས་ཚོགས་ནང་གི་དཔེར་ན་གཏམ་བཤད་བྱེད་སྟངས་ཀྱི་ལྟ་དང་། མདོ་སྨད་དུ་དབུས་གཙང་གི་དཔུང་སྒྲིག་བྱེད་སྟངས་ལ་ལྟ་དང་། ང་ཚོ་ལ་ག་རེ་རེ་བ་རྒྱག་དགོས་རེད། ང་ཚོ་ག་རེ་རེ་བ་རྒྱག་དགོས་རེད། ག་རེ་རེ་བ་རྒྱག་འདི་དགོས་རེད། ད་ང་ཚོ་བོད་མི་སྒྲིག་འཛུགས་དེའི་ནང་ལ་བསྡད་དགོས་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ང་ཚོ་ལ། མར་ཐོན་བཞག་དགོས་རེད། ད་ལྟ་དཔེར་ན་ཅིག་བོད་མི་སྒྲིག་འཛུགས་དེའི་འོག་ལ་བསྡད་བྱས་ནས་ང་ཚོ་གི་ཨུ་ཚུགས་རྒྱག་བྱས་ནས་ལྐུགས་པ་ཨུ་ཚུགས་རྒྱག་བྱས་ནས་བརྙས་བཅོས་བཏང་ནས་དགྲ་ནང་བཞིན་གྱི་སྡང་པོ་བྱས་བསྡད་པའི་སྐབས་སུ་དེའི་མཉམ་དུ་དཔེར་ན་ང་ཚོ་མཉམ་རུབ་བྱས་ནས་ལས་འགུལ་སྤེལ་བསྡད་པ་ན་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྐད་ཆགས་ཡོད་མ་རེད་ད། དེ་སོང་དུས་ཕར་ཐོན་བཞག་དགོས་རེད། ཇོ་རིན་པོ་མར་ཐོན་དགོས་རེད། འདས་པའི་སྐབས་སུ་ནས་ང་རང་ཚོ་གི་དངོས་གནས་ཁོ་རང་ཁམས་པ་ལ་ཤ་ཚ་སེམས་ལ་ཡོད་ཀྱི། ཁམས་པའི་གི་ཤ་ཁྲག་དེ་ཚོ་ལ་དངོས་གནས་ཁོ་རང་ཆེ་མཐོང་སྟེར་མཁན་རིན་ཐང་ཤེས་མཁན་དེ་ཚོ་གི་བཞག་ནས་མར་ཐོན་ཡོད་རེད། ཁམས་པ་ལ་ཉིད་མར་བུད་བཞག་དགོས་རེད། ང་ཚོ་མར་ཐོན་བྱས་ནས་ང་རང་ཚོ་ཟུར་དུ་སྐྱབས་བཅོལ་ཞུ་དགོས་རེད། སྐྱབས་བཅོལ་རག་ཡས་ཡིན་ན་དཔེར་ན་བཙན་བྱོལ་ང་ཚོ་ག་བ་ཞུ་ཀྱང་འགྲིག་གི་རེད། སྐྱབས་བཅོལ་ཡིན་གཅིག་མིན་གཅིག་བཙན་བྱོལ་བོད་གཞུང་གི་དཔེར་ན་བོད་མི་སྒྲིག་འཛུགས་དེ་གའི་མིང་གི་ཐོག་ལ་ང་ཚོ་བོད་པ་ཡིན་ལབ་ནས་སྐྱབས་བཅོལ་རག་དགོས་ཡས་ཅིག་དང་བོད་པ་མིན་ལབ་ནས་སྐྱབས་བཅོལ་མ་རག་ཡས་དེ་གལ་ཡོད་མ་རེད། ད་ལྟ་བཙན་བྱོལ་དེའི་སྐོར་ལ་ངོ་ལྟ་ན་ག་བ་ལྟ་དགོས་རེད། ང་ལྟ་ས་ག་རེ་ཡོད་རེད། དཔལ་འབྱོར་གྱི་སྟེང་ལ་ཕྱོགས་བཞི་མཚམས་བརྒྱད་ལ་ལག་པ་འཆང་བསྡད་ཡོད་རེད། སོ་སོ་གི་མི་མང་ལ་སོ་སོ་གི་མི་མང་ལ་འཚོ་རྟེན་སྒྲུབ་ཡག་གི་དཔེར་ན་ནུས་པ་སྤྲད་ཐུབ་ཡ་དེ་འདྲ་གི་ནུས་པ་མེད་ཆོག་གི་ཨ་མ་ལག་རྡུམ་དང་གཅིག་པ་གཅིག་རྐྱང་རེད། དེ་ནང་ལ་འདི་ནས་ང་ཚོ་ག་རེ་རེ་བ་རྒྱག་ས་ཡོད་རེད། མར་ཐོན་བཞག་དགོས་རེད། ཇོ་རིན་པོ་ལགས་སོང་ཨ། མར་ཐོན་བཞག་དགོས་རེད། ང་ཚོ་འདྲ་བོ་ཆ་བཞག་ན་ལོ་ཆུང་ཆུང་ནས་རེད་ད། ཇོ་རིན་པོ་རེད། ལོ་ཆུང་ཆུང་ནས། དཔེར་ན་སྡེ་བ་གཞུང་ལ་ནས་བཙན་བྱོལ་གཞུང་ལ་ནས་དེ་མིང་དེ་བོད་གཞུང་ལ་དུ་བོད་པ་གི་མིང་ཙམ་ཅིག་ཁྱེར་ནས་ཇོ་རིན་པོ་ལགས་སོ། ན་ཚ་བཟོས་རྒྱ་ཆོག་གི་དཔེར་ན། དབུ་མ་ནས་དཔེར་ན་ན་ཚ་བཟོས་རྒྱ་དགོས་ད་ཁྱོད་ར་གཅིག་དེ་འདྲ་གི་དཔེར་ན་མི་ཞིག་ཡིན་ཇོ་རིན་པོ་ལགས་སོ་ཨ། ད་ལྟ་སྡེ་བ་གཞུང་ལ་འདི་བཙན་བྱོལ་གཞུང་ལ་ཉེ་དེ་ང་ཚོ་འདྲ་བོ་ཆ་བཞག་པ་ན་ཁམས་པ་ལ་དངོས་གནས་ཁོ་ར་གཅིག་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བྱང་སྙིང་བྱུང་བ་ངས་ཇོ་རིན་པོ་ངོས་འཛིན་བྱེད་ཀྱི་མེད་ད། ཁོང་ཚོ་གི་གཡོ་སྒྱུ་ཁྲམ་གསུམ་ཇུས་ངན་བསྟན་བྱས་ནས། ཁོང་ཚོ་གི་ད་མ་ཕུད་པའི་སྔོན་ལ་ང་རང་ཚོ་མར་ཐོན་བཞག་དགོས་རེད། ཉི་མ་ཞིག་ཁོང་ཚོ་གི་ཕུད་ཡོང་དགོས་རེད་ད། ད་ནང་ང་ཚོ་ད་ཅིག་ཤུགས་ལྡན་དེ་གཉིས་རེད། གཅིག་གཅིག་གཉིས་རེད། དཔེར་ན་གཅིག་རེད་ད་འདི་རེད་གཉིས་རེད་ལབ་ནས་ཕུད་སོང་བ། ཕུད་དགོས་པའི་རྒྱུ་མཚན་དེ་ལ་དགོས་པ་རྒྱུ་མཚན་སྐར་མ་5་ཅིག་ཡོད་མ་རེད། དེ་ལ་དགོས་པ་རྒྱུ་མཚན་ག་རེ་ཡོད་རེད། དགོས་པ་རྒྱུ་མཚན་ག་རེ་ཡོད་རེད། དོལ་རྒྱལ་བསྟེན་མཁན་ལབ་པ་རེད། ད་དེ་སྔོན་མ་ངས་མང་པོ་ལབ་ཚར་ཡིན། ག་སུ་གཅིག་ལ་སྐྲག་གི་མེད། ད་ཇོ་རིན་པོ་མེད། བདེན་པ་དོན་གཅོད་དྲང་པོ་དྲང་བཞག་ཤེས་ཀྱི་ཡོད། དོལ་རྒྱལ་དང་པོ་བསྟེན་མཁན་སུ་རེད། འོ་དེ། ང་ཚོ་ད་ལྟ་དོལ་རྒྱལ་བསྟེན་མཁན་རེད། གཅིག་གཅིག་ངས་གཉིས་གཅིག་གི་ལབ་འདུག་ང་ཚོ་གི་དཔེར་ན་གཅིག་མི་རིགས་གཅིག་པའི་དཔེར་ན་མི་མང་པོ་ཞེ་པོ་ཅིག་དཔེར་ན་ད་ལྟ་སྤྱི་ཚོགས་ནང་ལ་མར་ཕུད་དགོས་པའི་རྒྱུ་མཚན་དེ་དོལ་རྒྱལ་ལ་བརྟེན་བྱུང་བ་རེད། སུ་གཅིག་ལ་སྐྲག་གི་མེད། ཇོ་རིན་པོ་སྐྲག་གི་མེད་ད། དེའི་སྐབས་སུ་ཕྱི་རྒྱལ་ཁབ་ཀྱི་མི་མང་པོ་ལབ་རེད། དེ་religious flight ལབ་འདུག་བ། Religious freedom to talk འདུག་ལ་བདེན་པ་བདེན་རྐྱང་རེད་དེ། དེའི་སྐབས་སུ་དངོས་གནས་ཁོ་ར་དེའི་སྐབས་སུ་འདི་བྱས་པ་རེད། ངོ་རྒོལ་བྱས་པ་རེད། ཕྱི་རྒྱལ་གྱི་མི་དེ་ཚོ་ཧ་གོ་གི་ཡོད་རེད། ཕྱི་རྒྱལ་གྱི་མི་དེ་ཚོ་དངོས་གནས་ཁོ་ར་ད་ག་མ་སྐད་ཆ་བཤད་གི་མ་རེད་ད། ཁོང་ཚོ་གི་ལོ་རྒྱུས་ལ་ལྟ་ནས་མགོ་ནས་མཇུག་བར་དུ་ལྟ་དགོས་རེད། དོལ་རྒྱལ་ལ་ཉེ་དེ་ལྷ་རེད་དང་འདྲེ་རེད་བསྟེན་མཁན་སུ་རེད་ཅེ། དང་པོ་བསྟེན་མཁན་དེ་སུ་རེད་ཅེ། དང་པོ་བསྟེན་པའི་སྐབས་སུ་ལྷ་དང་སྲུང་མ་གི་དཔེར་ན་འདུ་ཤེས་བཞག་མཁན་དེ་ཚོ་སུ་རེད་ཅེ། དེའི་རྗེས་ལ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཕུད་དགོས་པའི་དེ་ཚོ་རྒྱུ་མཚན་གང་ལ་ཐུག་ནས་ཕུད་བཞག་འཇིགས་དགོས་ཡ་བྱས་ཏེ་ཞུམ་དགོས་ཡ་བྱས་ཏེ་སྐྲག་དགོས་ཡ་བྱས་ཏེ་ཇོ་རིན་པོ་ཆགས་དགོས་ཡ་སུ་གཅིག་མེད་ད། བདེན་པ་བདེན་རྐྱང་དྲང་པོ་དྲང་བཞག་ཁོ་རང་ཤེས་ཀྱི་ཡོད། འོ་སུ་འདྲ་སུ་མ་དགའ་ན་མ་དགའ་ཇོ་རིན་པོ། ངས་བླ་མ་ལ་རྨོངས་དད་བྱེད་ཤེས་མ་རེད་ད། བླ་མ་ལ་དཔེར་ན་རྨོངས་དད་བྱས་ནས་སེམས་རྒྱུད་ལ་དངོས་གནས་ཁོ་རང་གཅིག་དད་པ་ཡོད་དགོས་མ་གཏོགས་རྨོངས་དད་བྱས་ནས། འོ་དེ་ལ་དཔེར་ན་ངས་དཔེ་ལེགས་འཁྲབ་ཤེས་མ་རེད། ངས་དཔེ་ལེགས་དེ་ངའི་མི་ཚེ་ནང་ལ་ངས་དཔེ་ལེགས་འཁྲབ་མ་མྱོང་རོགས། ངས་དཔེ་ཚེ་དཔེ་ལེགས་དེ་དུས་ནམ་ཡང་འཁྲབ་གི་མ་རེད། བླ་མའི་གི་མཚན་བེད་སྤྱོད་བཏང་ནས་ལག་ཆ་ནང་བཞིན་བེད་སྤྱོད་བཏང་བྱས་ནས་ངས་སྤྱི་ཚོགས་དཀྲུག་གི་མ་རེད། རེད་བ། བླ་མ་ལ་དཔེ་ལེགས་བཤད་བྱས་ནས་ངས་དེ་ནས་དེ་ལ་དཔེར་ན་ཅིག་འཇིགས་པ་བྱས་ནས་ངས་བསྡད་གི་མ་རེད། ཨ་ཁོ་ས་སུ་མ་དགའ་ན་མ་དགའ་ང་ལས་མེད་ད། ཇོ་རིན་པོ་ལས་མེད། དེ་ཡང་ད་དཔེར་ན་ཅིག་ཐུབ་བསྟན་ཕུན་ཚོགས་ལགས་གཉིས་ག་རེད་དེ་ཡིན་ནི་ཡ་ཚེ་བརྟན་ཕུན་ཚོགས་ལགས་གཉིས་ད་ཨ་རི་གི་དཔེར་ན་ཅིག་བྱང་ཨ་རི་གི་དཔེར་ན་དེ་སྤྱི་འཐུས་ལ་འོས་ཐོན་བྱུང་ཆོག་དེ་ཚོ་ད་ང་ཚོ་ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་ཚོ་ཁྱོད་རང་གི་མིག་མདུན་ལ་ཡོད་རེད་ད། རྒད་པོ་རྒད་པོ་ཚང་མ་ཁྲིད་བྱས་ནས་ང་ཚོ་གི་དཔེར་ན་ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མེད་པ་བཟོ་ཡ་གི་ཇུས་ངན་དེ་ནས་ལམ་ལྷོང་མ་བཅུག་པ་རེད། ད་ལྟ་ན་ཁོང་རྣམ་པ་དཔེར་ན་ཁྱོད་རང་ཚོ་གི་མིག་མདུན་ལ་བཞུགས་བསྡད་ཡོད་རེད། ད་ལབ་པ་ཁྱོད་ཚོ་ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོངས་མི་འདུག་ད་བླ་མ་རེད་དེ་རེད། ད་རྒྱ་ནག་གི་དར་ཆ་འཕྱར། ད་བྱས་དུས་ཁྱོད་ཚོ་དེ་ང་ཚོ་ལྟ་གོ་ད། བྱུང་ན་ཅིག་བྱོས་རེད། མ་བྱས་ན་ད་ར་རེད། གལ་ཧ་ལས་རྒྱུ་ཡོད་མ་རེད། ཇོ་རིན་པོ་ཧ་ལས་རྒྱུ་ཡོད་མ་རེད། བརྙས་བཅོས་རྐྱང་བསྟན་སོང་ན་རྩ་བ་ཉིད་ནས་ཁོ་རང་བརྙས་བཅོས་འཁུར་རྒྱུ་ཡོད་མ་ད། བརྙས་བཅོས་ལ་ཁོ་བརྙས་བཅོས་འཁུར་བྱས་ནས་བསྡད་ཡོད་ན་ང་ཚོ་བྲོས་དགོས་ཡ་ཡོད་མ་རེད། རྒྱ་མིའི་འོག་ལ་བསྡད་བཞག་འགྲིག་གི་རེད། བརྙས་བཅོས་འཁུར་ནས་བསྡད་ཐུབ་ཀྱི་ཡོད་ན། འདི་ལ་ཐུག་ས་ཡིན་ན་ཐུག་གི་མེད་མདོག་མདོག་བསམ་གི་མེད་མདོག་ཧ་གོ་གི་མེད་མདོག་མཐོང་གི་མེད་མདོག་མདོག་བྱས། དམའ་ས་ནས་གཡོ་སྒྱུ་ཁྲམ་གསུམ་གྱི་དཔེར་ན་ཇུས་ངན་བཏིང་། མཐོ་དམན་གཉིས་ཆ་གི་བརྙས་བཅོས་བཏང་བསྡད་པའི་སྐབས་སུ་ང་ཚོ་གི་ཕྱི་དགྲ་དང་ནང་གི་དགྲ་གཉིས་ཡོད་ད། ཕྱི་དགྲ་ནང་དགྲ་གཉིས་ཀ་ལ་ཁ་གཏད་བཅག་དགོས་ད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཉེ་དེ་ལ་ང་ཚོ་གི་རེ་བ་བྱེད་ས་སྐར་མ་5་ཅིག་ཡོད་མ་རེད། ང་འདྲ་བོ་བྱས་ན་ང་ཇོ་རོང་པ་ཚོ་མི་ལོ་17 18་ནས་ངས་དེ་ལ་རེ་བ་ཁོ་ར་སྤངས་ཚར་ཡིན། དེ་ལ་ངས་རེ་བ་ཁོ་ར་བྱེད་ཀྱི་མེད། ཁ་ནས་ང་ཚོ་གི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལབ་ཡིན་མ་གཏོགས། ཁང་པ་ལ་སྐུ་འདྲ་དགྲ་ནང་བཞིན་གྱི་སྡང་པོ་བྱེད་ཡ་དེ། ད་ལྟ་གི་དཔེར་ན་གཅིག་སྤེན་པ་ཚེ་རིང་གི་དཔེར་ན་གཞུང་སླེབས་པ་ནས་འགོ་ཚུགས་ཀྱི་གལ་མ་རེད། སྔོན་མ་ནས་ཡོད་རེད། སྔོན་མ་ནས་ཡོད་རེད། ཁམས་པའི་དཔེར་ན་གཅིག་སྐུ་ཚབ་དེ་ཚོ་ཡིན་ན་ཡང་སླེབས་པའི་སྐབས་སུ་དེ་ཚོ་ལ་གཅིག་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་མཁན་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་མཁན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་ཡིན་ན་ཅིག་སྤྱན་ཆབ་བཤུམས་ནས་ཞུ་བ་ཅིག་གི་ད་ང་ཚོ་གི་དཔེར་ན་ཁམས་པའི་སྐུ་ཚབ་དེ་ཚོ་གི་དཔེར་ན་ཅིག་ཞུ་བ་ཅིག་གི་ཐུགས་དཀྲུག་པའི་རྣམ་པ་འདྲ་བོ་བསྟན་བྱས་ནས། ད་ད་ལྟ་དཔེར་ན་ཅིག་མདོ་སྨད་དང་དབུས་གཙང་གི་དཔེར་ན་མི་དེ་ཚོ་ཚང་མ་དཔུང་དུ་བསྒྲིགས་བྱས་ནས། དཔུང་དུ་བསྒྲིགས་བྱས་ནས་ད་ང་ཚོ་བཙན་བྱོལ་དུ་དཔེར་ན་རྩ་མེད་བཏང་ཡ། དངོས་གནས་ཁོ་རང་བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་མཁན། དངོས་གནས་ཁོ་རང་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་ཕྱག་ལས་གནང་མཁན་དེ་ཚོ་སྤྱི་འཐུས་འོས་ཤོག་ལ་མར་སྤྱི་འཐུས་འོས་མི་ནས་མར་ཕུད། དེ་ཚོ་ལ་འོས་ཤོག་མ་སྤྲད། དེ་ནས་སྲིད་སྐྱོང་གི་དམ་འབུལ་རྫུན་མ་ལེན། འཛམ་བུ་གླིང་གི་འོས་ཤོག་བླུགས་པའི་སྐབས་སུ་ནི་དངོས་གནས་ཁོ་རང་ཅིག་Free and Fair Election ལབ་མཁན་དེ་ངེས་པར་དུ་དགོས་ཀྱི་རེད། འོས་ཤོག་བླུགས་པའི་སྐབས་སུ་བདེན་པ་དང་དེ་ཡང་དངོས་གནས་ཁོ་རང་ཅིག་བདེན་པ་དོན་གྱི་དྲང་པོ་དྲང་གཞག་སྒོ་ནས་འོས་ཤོག་བླུག་དགོས་ཡས་དེ་དམངས་གཙོ་གི་ལམ་དང་ལུགས་སྲོལ་དུ་མཐུན་གྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་དཔེར་ན་སྲིད་སྐྱོང་གི་འོས་ཤོག་འོས་མི་ལ་ག་དུས་སླེབས་པས་ན་འོས་ཤོག་རྐུ་མ་རྒྱག་ཡས། འོས་ཤོག་ཇག་པ་རྒྱག་ཡས། འོས་ཤོག་གི་རིང་ལ་རྙོག་དྲ་ཡོད་རྒྱུ། རྙོག་གླེང་སྲིད་པས་ན་དེ་འདྲའི་ལངས་བསྡད་རྒྱུ་གི་དཔེར་ན། མི་གཅིག་ཡར་དཔེར་ན་སྲིད་སྐྱོང་གི་དཔེར་ན་དམ་འབུལ་ལེན་གི་ལབ་དུས་ང་ཚོ་གི་སྤྱི་འཐུས་རྣམ་པ་དེ་ཚོ་ཕེབས་ཀྱི་རེད་པས། མ་ཕེབས་མཁན་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས། ཇོ་རོང་པ་ལགས་སོ། དེའི་ནང་ལ་དཔེར་ན་མཉམ་ཞུགས་གནང་མཁན་གྱི་བླ་མ་ཡིན་ན་རེད། དཔེར་ན་རོ་མི་མཐོ་ས་དམའ་ས་སུ་ཡིན་ན་བླ་མ་ཡིན་ན་བླ་མ་ལ་དངོས་གནས་ཁོ་རང་གནོན་ཤུགས་སྤྲད་བྱས་ནས་དམ་འབུལ་ལེན་མཁན་དེའི་ནང་ལ་དཔེར་ན་མཉམ་ཞུགས་གནང་བ་ཙམ་ལས་སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་ཅིག་མང་གཙོ་གི་དཔེར་ན་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་མང་མོས་འོས་བསྡུའི་ཐོག་ནས་ཡར་ཁོ་ལ་དངོས་གནས་སྲིད་སྐྱོང་གི་འོས་འདེམས་བྱུང་བྱས་ནས་དེའི་གི་དཔེར་ན་དམ་འབུལ་གྱི་དཔེར་ན་མཛད་སྒོ་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་ཀྱི་མེད་ཟེར་ལབ་ཡིན། ཇོ་རོང་པ་ཡིན་ད། དེ་ནས་དེ་ལ་དངོས་གནས་ཁོ་རང་ཅིག་དེའི་སྐབས་སུ་དཔེར་ན་དམ་འབུལ་རྫུན་མ་དེའི་ནང་ལ་དཔེར་ན་མཉམ་ཞུགས་མ་གནང་དེ་ཚོ་ལ་ཐུབ་བསྟན་རྒྱ་མཚོ་གིས་ག་ལབ་དུས་རྡོག་རྩ་གཅིག་སྒྲིལ་མེད་པའི་ཨ་ནི་མཚོན་རྟགས་འདྲ་བོ་བྱས་ནས་རྡོག་རྩ་གཅིག་སྒྲིལ་མེད་པ་རྟགས་བསྟན་དགོས་རེད། རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་དེ་འདྲ་ཅིག་ལབ་ཀྱི་རེད་ཁྱོད་ཚོ། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པའི་དཔེར་ན་ཅིག་རོ་བ་ལས་འགུལ་སྤེལ་བྱས་ནས་མི་ངན་ཅིག་ཡིན་ན་ཡང་སྲིད་སྐྱོང་གི་དམ་འབུལ་ལེན་ས་དེའི་ནང་ལ་མཉམ་ཞུགས་གནང་མཁན་དེ་ཚོ་ཚང་མ་ཁྱོད་ཚོ་རྡོག་རྩ་གཅིག་སྒྲིལ་ལ་དཔེར་ན་ངོས་འཛིན་བྱེད་ཀྱི་ཡོད་ན་དེ་རྡོག་རྩ་གཅིག་སྒྲིལ་དེ་ང་ཚོ་ལ་དགོས་ཡ་གང་ཡང་མ་རེད། དེ་ཚོ་དང་ང་ཚོ་གི་བཀུར་འོས་སྤྱི་འཐུས་རྣམ་པ་དཔེར་ན་དེའི་ནང་ལ་མཉམ་ཞུགས་མ་གནང་མཁན་དེ་ཚོ་གིས་མཁྱེན་གྱི་ཡོད་རེད། དེའི་ནང་ལ་མཉམ་ཞུགས་གནང་བ་རེད། རྡོག་རྩ་གཅིག་སྒྲིལ་ལ་ཕན་གྱི་མེད་པ། རོ། བོད་ཀྱི་རྩ་དོན་ལ་ཕན་གྱི་མེད་པ། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་གང་ཡང་ཕན་གྱི་མེད་པ། དེའི་ནང་དུ་མཉམ་ཞུགས་གནང་མཁན་ཚོ་ཞིག་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ། དཔུང་སྒྲིག་བྱེད་མཁན་རྐྱང་རྐྱང་ཡིན་པ་ལ་ངས་ངོས་འཛིན་བྱེད་ཀྱི་ཡོད། འོ་དེའི་རྒྱུ་མཚན་གྱིས་ང་ཚོ་གི་དཔེར་ན་རོ་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་མཉམ་ཞུགས་མ་གནང་པ་རེད་ཟེར་ལབ་ཡིན། མཉམ་ཞུགས་མ་གནང་ན་གལ་ཡོད་མ་རེད། དེ་སོ་སོ་འདོད་པ་རེད། མཉམ་ཞུགས་གནང་དགོས་ཀྱི་འདུག་དེའི་ནང་ལ་དཔེར་ན་ཆ་ཤས་ལེན་དགོས་ཀྱི་འདུག་མི་འདུག་ལབ་མཁན་དེ་ཚོ་སོ་སོ་ལ་དབང་ཆ་ཡོད་རེད། ཁྱོད་ཚོ་གི་དཔེར་ན་རྐུན་མ་ཇག་པ་གཡོ་སྒྱུ་ཁྲམ་གསུམ་དཔུང་སྒྲིག་བྱེད་ས་དེ་ལ་རྡོག་རྩ་གཅིག་སྒྲིལ་གྱི་མིང་ཙམ་གྱིས་བཏགས་བྱས་ནས། ཁྱོད་ཚོ་དེའི་ནང་ལ་ང་ཚོ་གི་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཉམ་ཞུགས་གནང་དགོས་ཡོད་ན་དུས་ནམ་ཡང་མཉམ་ཞུགས་གནང་གི་མ་རེད་དེ། ང་ཚོ་གི་བཀུར་འོས་སྤྱི་འཐུས་རྣམ་པ་འདི་ཚོ་དཔེར་ན་ཞག་ནས་མར་ཐོན་པ་དེ་ཚིག་དེ་ལ་ང་ཚོ་གི་ངོས་ལེན་དང་ང་ཚོ་གི་རྒྱབ་སྐྱོར་ཡོད། རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་དངོས་གནས་གཅིག་མིང་ཙམ་གྱི་སྒོ་ནས་རྡོག་རྩ་གཅིག་སྒྲིལ་ཙམ་ལས་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་གི་རོ་བ་རྣམ་པ་གཅིག་ཡང་མེད་པ་དེ་ང་ཚོ་ཚང་མའི་མིག་མཐོང་དུ་གྱུར་ཡོད་རེད། ཚང་མས་ཧ་གོ་གི་ཡོད་རེད། རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་ང་ཚོ་དཔེར་ན་གཅིག་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་པོ་ལ་དགོས་ཡས་གང་ཡང་མ་རེད། མདོ་སྨད་དང་དབུས་གཙང་གཉིས་ལ་དགོས་ཀྱི་མེད་པ་ན་ང་ཚོ་དགོས་ཡས་གང་ཡང་མེད། རྡོག་རྩ་གཅིག་ཏུ་སྒྲིལ་མེད་དེ་གང་ཡང་མེད། ལོ་ལྔ་དང་ང་ཚོ་འཛིང་ནས་འགྲོ་དགོས། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་བྱེད་ཆོག་དང་ང་ཚོ་བཟོ་དགོས་མི་བྱེད་ཐག་ཆོད་ཡིན། ཇོ་རོང་པོ་ཡིན། ང་ཚོ་གི་མིག་གི་མདུན་དུ་དཔེར་ན་གཅིག་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་གི་ལས་འགུལ་སྤེལ་ནས་ད་དུང་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཚིག་ངན་འདྲ་བོ་འདུག་འདི་བྱས་སོང་ལ་ངས་ཇོ་རོང་པོ་ལ་སོགས་ ངའི་མིག་གི་མདུན་ལ་ངའི་ཡོད་སོང་ད། ངས་རང་མེད་མི་མེད་བཟོ་ཐག་ཆོད་བཟོ་གི་ཡིན་ད། ཇོ་རིན་པོ་བཟོ་གི་ཡིན། བཟོ་ཐག་ཆོད་བཟོ་གི་ཡིན་ད། ང་ཚོ་བསྡད་ས་དེ་ཚོ་ལ་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ། དམིགས་བསལ་གྱི་དེ་འདྲ་དཔེར་ན་ཅིག་སྤྱི་ཚོགས་ནང་ལ་དེ་འདྲའི་གླེང་མཁན་ད་ལྟ་བར་དུ་བྱུང་མ་མྱོང་། ང་རང་འགྲམ་ལ་དཔེར་ན་ལབ་པ་ན་འདི་ནི་མ་དགའ་བའི་ཡོད་རེད། ང་བསྡད་ས་ལ་དར་ནག་ཇག་ཚོགས་གང་དུ་ཡོད་རེད། ཨ་མདོ་དང་དབུས་གཙང་གི་དར་ནག་གི་ཇག་པའི་ཇག་ཚོགས་གང་དུ་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་དཔེར་ན་མི་མང་འཛོམས་ས་ལ་ང་ཚོ་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ། ཅིག་དར་ནག་དར་ཆ་ནག་པོ་དར་ཆ་དམར་པོ་ཆགས་ཡས་ན་རེད། ཅིག་དེ་ཚོ་ལ་དཔེར་ན་ང་ཚོ་གི་དཔེར་ན་གླང་དམར་འདྲ་བོ་ལབ་ཡས་རེད། དེ་འདྲ་གི་ཚིག་དེ་ཚོ་ང་ཚོ་འདིའི་ནང་དུ་ཡོད་པའི་མི་གཅིག་གིས་བེད་སྤྱོད་བཏང་བ་ངས་ད་ལྟ་བར་དུ་ངས་ཨ་མཆོག་གོ་མ་སོང་མ་གཏོགས། ངས་རྒྱལ་བ་རིན་པོ་ཆེ་འཚོལ་དགོས་སོང་ནང་ཁོ་ར་ལ་འགྲོ་བྱས་ནས་ངས་ཆོས་ཤག་རྣམ་པ་ཐག་གཅོད་བྱས་རེད་མ་གཏོགས། དེ་འདྲ་བྱས་ནས་ངས་ཇོ་རིན་པོ་བཟོ་སྒོམ་བྱེད་ཀྱི་མ་ད། ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་དང་ང་ཚོའི་དཔེར་ན་མདོ་སྟོད་མི་མང་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ལབ་མཁན་དེ་ཚོ། ང་ཚོ་གི་དཔེར་ན་སྐུ་ཚབ་ཡོད་འདུག་སྐུ་ཚབ་རྣམ་པ་དེ་ཚོ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་གཡོ་སྒྱུ་ཁྲམ་གསུམ་གྱི་དཔུང་སྒྲིག་བྱས་ནས་བརྙས་བཅོས་བཏང་སོང་ན་རོ་བ། ཁམས་པ་མགོ་གཉིས་མ་དེ་ཚོ་གི་བཟོ་སྒོམ་བྱེད་ཐུབ་ཡོད་ཀྱི་རེད། ཁམས་པའི་མིང་ཙམ་གྱིས་ཁྱེར་བྱས་ནས་རོ་བ། དེ་ཚོ་གི་བཟོ་སྒོམ་བྱེད་ཐུབ་ཡོད་དེ་ངས་རྩ་བ་ཉིད་ནས་ཁོ་རེ་དེ་ངས་བཟོ་སྒོམ་བྱེད་ཐུབ་ཀྱི་མ་ད། ཁམས་པ་མགོ་གཉིས་མ་དེ་ཚོ་ལ་ལྟ་ཡ་ཡོད་མ་རེད། རང་གི་འཚོ་བ་དེ་གཅིག་པུ་བསྒྲུབས་ན་འགྲིག་གི་རེད། སོ་སོ་གི་སྐྱེ་དམན་སྤུ་གུ་དེ་གྲོད་ཁོག་རྒྱག་ན་འགྲིག་གི་ཡོད་རེད། པེ་ཤག་གཅིག་པུ་བྱུང་ན་འགྲིག་གི་ཡོད་རེད། ཁམས་པ་མི་ཡོད་རེད་དེ་ནང་ལ། པེ་ཤག་གཅིག་པུ་རེད་སོང་ན་དེ་ནི་ཕ་ཡུལ་གཅིག་པ་ནས་བརྗེད་འགྲོ་གི་རེད། སོ་སོ་དགའ་བོ་ཉེ་བོ་བརྗེད་འགྲོ་གི་རེད། དེ་ཚོ་ལ་དངོས་གནས་ཁོ་རེ་ཅིག་སོ་སོ་སྔོན་མ་དཔེར་ན་སོ་སོ་ལ་བཀའ་དྲིན་ཆེ་ཆོག་སོ་སོ་ལ་རོགས་པ་བྱེད་ཆོག་སོ་སོ་དེ་ཚང་མ་བརྗེད་འགྲོ་གི་རེད། པེ་ཤག་གཅིག་པུ་གི་ཞར་དེ་ཆོག་གི་ན་ཁམས་པ་མི་ཁམས་པའི་གི་མི་མང་པོ་ཡོད་ད། འོ་དེ་ཚོ་ལ་ང་ཚོ་ཁམས་པའི་གི་འདུ་ཤེས་བཞག་རྒྱུ་ཡོད་མ་རེད། པེ་ཤག་རག་ཐུབ་ནས་འགྲིག་གི་རེད། ཁོང་ཚོ་དཔེར་ན་མིག་བཙུམ་ནས་ཤི་ཚར་བའི་སྐབས་སུ་ཁོང་ཚོ་གི་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་བྱས་ནས་དཔེར་ན་རོ་བ། ད་ལྟ་སོ་སོ་བསྡད་ས་གི་གཞུང་དེ་ཚོ་ལ་མགོ་སྐོར་བཏང་ནས། པེ་ཤག་ནག་པོ་སྒྲུབ་རྒྱུ་དེ་ཚོ་ཚང་མ་ཁོང་ཚོ་ཤི་ཚར་བའི་སྐབས་སུ་རྒྱབ་ལ་འཁྱེར་ནས་འགྲོ་ཡ་ཡོད་མ་རེད། འོ་དེ་ཚོ་བསམ་བློ་བཏང་དགོས་རེད་དེ་ནི། ང་ཚོ་གི་ངོས་ནས་ཆོལ་ཁ་དང་ཆོས་བརྒྱུད་སྤྱི་འཐུས་རྣམ་པ་དེ་ཚོ་ལ་སྐུ་ངལ་ག་ཚད་ཅིག་འཕྲད་པ་ཡིན་ན་ཁམས་པ་གི་མིང་འཁྱེར་མཁན་ཙམ་གྱིས་མ་གཏོགས་ཇོ་རོང་པ་ལ་སོགས་ཁམས་པ་གི་དངོས་གནས་ཁོ་རང་ཤ་ཁྲག་ཡོད་པའི་རྣམ་པ་དེ་ཉིད་མི་གཅིག་ག་ཇོ་རོང་པ་ཐོན་ཡོད་མ་རེད་ད། ཇོ་རོང་པ་ངོ་ཚ་དགོས་རེད་དེ་ཚོ། སོ་སོ་གི་དཔེར་ན་ལྟོ་གོས་གཅིག་པོ་སོ་སོ་གི་སྐྱེ་དམན་སྤུ་གུ་གྲོད་ཁོག་མ་རྒྱག་པེ་ཤག་ཅིག་ཁྱོད་ཚོ་ཤི་སོང་ན་ཁྱོད་རང་ཚོ་པེ་ཤག་དེ་རྒྱབ་ལ་འཁྱེར་འགྲོ་ཡིན། པེ་ཤག་དོན་དག་ལ་ཁྱོད་ཚོ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་མི་ལ་མགོ་སྐོར་བཏང་། གཞུང་ལ་མགོ་སྐོར་བཏང་། འོ་ན་པེ་ཤག་གཅིག་པོ་འཁྱེར་ནས་ཁྱོད་ཚོ་ཤི་ཚར་བའི་རྗེས་སུ་ཁྱོད་ཚོ་པེ་ཤག་དེ་ཁྱོད་ཚོ་རྒྱབ་ལ་འཁྱེར་ནས་འགྲོ་ཡ་ཡོད་མ་རེད། འོ་དེ་སོང་ཙང་ཁྱོད་རང་ཚོ་མིག་གདངས་བསྡད་པའི་རིང་ལ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་དེ་ག་ཚད་ཅིག་བྱས་ནས་ཉུང་བ་བྱས་ནས་རོ་བ། མི་གཞན་དག་ལ་མགོ་སྐོར་བཏང་ཡིན་ད་ག་ཚད་ཉུང་བ་བྱས་པ་ཡིན་ན་དེ་ཁྱོད་རང་ཚོ་མིག་བཙུམ་པའི་སྐབས་སུ་འཁྱེར་ཡ་ཡོད་རེད་ད། དེ་ཁྱོད་ཚོ་མཉམ་དུ་འཁྱེར་ནས་འགྲོ་ཡ་ཡོད་རེད། དེ་མ་གཏོགས་ཁྱོད་ཚོ་པེ་ཤག་པེ་ཤག་པེ་ཤག་བཅུག་པ་ལ་ནི་མི་མགོ་སྐོར་བཏང་། སོ་སོ་ངོ་མ་ལ་དཔེར་ན་ཅི་སོ་སོ་ལ་བཀའ་དྲིན་བྱེད་མཁན་སོ་སོ་ལ་རོགས་པ་བྱེད་མཁན་དེ་ཚོ་ཚང་མ་བརྗེད་རོ་བ། དེ་ནས་དེ་ཚོ་ལ་དཔེར་ན་མཐོང་ཁྱོན་ནས་མེད་ཀྱང་དེ་ཚོ་ལ་ཅི་ནི་པེ་ཤག་གཅིག་པོ་དེ་ནི་གཞུང་མགོ་སྐོར་བཏང་། སོ་སོ་ལ་དཔེར་ན་ཅི་དངོས་གནས་ཁོ་ར་སྐྱབས་བཅོལ་སྤྲད་མཁན། སྐྱབས་བཅོལ་སྤྲད་བྱས་ནས་དངོས་གནས་ཁོ་ར་སོ་སོ་མི་ཚེ་སོ་སོ་སྐྱེ་དམན་སྤུ་གུ་ཚང་མ་མི་ཚེ་བཟོ་མཁན་དེའི་ནང་ལ་ཞབས་འདེགས་ཞུ། དེ་ཚོ་ལ་མགོ་སྐོར་བཏང་། འོ་དེ་འདྲ་བྱས་བསྡད་རྒྱུ་སོང་ཁྱོད་རང་ཚོ་མིག་བཙུམ་ཚང་ཚང་མ་འཁྱེར་ནས་འགྲོ་བར་ད་རྒྱབ་ལ། ཁྱོད་ཚོ་པེ་ཤག་བསགས་བསྡད་རྒྱུ་འདུག་ཨ། པེ་ཤག་དེ་ནི་ཁྱོད་རང་ཚོ་ཕིན་གཅིག་ཁྱོད་ཚོ་རྒྱབ་ལ་འཁྱེར་འགྲོ་ཡ་རག་མ་རེད། པེ་ཤག་བཟོ་གི་ཙང་ནས་ཁྱོད་རང་ཚོ་ནང་བཞིན་གཡོ་སྒྱུ་ཁྲམ་གསུམ་ཁོ་ན་བཟོ་དགོས་མ་རེད། ངས་ག་ཚོད་བཟོ་ཐུབ་ཀྱི་རེད། ཡིན་ན་ངས་བོད་མི་རིགས་ལ་བསམ་བློ་བཏང་བྱས་ནས། ད་ལྟ་ང་བསྡད་ས་དེ་ནང་ལ་བསྡད་ནས་ད་ང་དགོས་ན་ལོ་སྟོང་ན་ག་ཚོད་བྱེད་རེ་ཡོད་ན་ངས། ཅིག་མདོ་སྟོད་མདོ་སྨད་དབུས་གཙང་ལ་དུ་ཅིག་དབྱེ་བ་ཕྱེ་ནས་མ་བྱེད། དེ་ཡིན་ན་ནི་ངས་གི་རོགས་པ་བྱེད་ས་ཚང་མ་ཅིག་ད་མདོ་སྟོད་ཀྱི་མི་རྐྱང་རེད། ཁམས་པ་རྐྱང་རེད། དེ་ནས་ཅིག་ཚུར་སླེབས་ཚར་བའི་སྐབས་སུ་དེ་ནས་ཡང་ན་སྐད་ཤེས་ཀྱི་མ་རེད། ཡང་ན་ཡོད་མ་རེད། ཡང་འདི་ཡོད་མ་རེད། དེ་ནས་ཁྱོད་ལ་དངོས་གནས་ཁོ་རང་སོ་སོ་གཅིག་ནས་དངོས་གནས་བོད་མི་རིགས་ལ་ཤ་ཚ་བསམ་ནས། གཉིས་ལ་ནི་སོ་སོ་གི་ཕ་ཡུལ་གཅིག་པ་ནས་སོ་སོ་གི་ཤ་ཁྲག་རུས་པ་ལ་དངོས་གནས་ཁོ་རང་ཅིག་ཤ་ཚ་སེམས་ལ་བྱས་ནས། འདིའི་ནང་དུ་ཡོད་པའི་ད་ལྟ་ངས་སྐད་ཆ་བཤད་བསྡད་པའི་སྐབས་སུ་ཨ་མཆོག་ཉན་བསྡད་མཁན་དེ་ཚོ་གིས་ཧ་གོ་གི་ཡོད་རེད། ཁོ་རང་ཚོ་ལ་མེད་པའི་སྐབས་སུ་རོགས་པ་བྱེད་མཁན་སུ་ཡིན་པ། ཁོ་རང་ཚོ་གི་འཚོ་རྟེན་སྒྲུབ་ཡག་གི་ཆེད་དུ་རོགས་པ་བྱེད་མཁན་སུ་ཡིན་པ། གཞུང་ལ་རོགས་པ་བྱེད། གཞུང་གི་ཐོག་ལ་ཁྲིམས་ཐོག་ནས་ཁྲིམས་ཀྱི་ཐོག་ནས་རོགས་པ་བྱེད་ནས་འགྲོ་མཁན་སུ་ཡིན་པ། སོ་སོ་ལ་སྐར་མ་5་ཅིག་མེད་པའི་སྐབས་སུ། གོམ་པ་དང་པོ་འདིའི་ནང་བརྒྱབ་པའི་སྐབས་སུ། དང་པོ་ཡར་གོམ་པ་བཙུགས་པའི་སྐབས་སུ་རོགས་པ་བྱེད་མཁན་སུ་ཡིན་པ། ཨོ་དེ་ཚོ་ཚང་མ་ཁོང་ཚོ་ཧ་གོ་གི་ཡོད་རེད། ཡིན་ན་དེ་ཚོ་ལ་དངོས་གནས་བསམ་བློ་བཏང་བྱས་ནས་སོ་སོ་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་བསྡད་པའི་སྐབས་སུ། ངས་ཀྱི་དཔེར་ན་དེ་ལ་སྐྱོན་བརྗོད་བྱས་ནས་མེད། དེ་ལ་ཁོང་རྣམ་པས་དཔེར་ན་རྒྱབ་སྐྱོར་བྱས་བསྡད་པའི་སྐབས་སུ། ང་ལ་རྒྱབ་སྐྱོར་བྱེད་མཁན་མི་རྐང་གཅིག་ཡོད་མ་རེད། ད་ཇོ་རོང་པ་ཡོད་མ་རེད། ཁམས་པ་གི་མིང་ཙམ་ཅིག་ཁྱེར་ནས་རོ་བ། ཁམས་པའི་མིང་ཙམ་ཅིག་ཁྱེར་ནས་མགོ་གཉིས་མ་འཁྲབ་མཁན་དེ་ཇོ་རོང་པ་ང་ཚོ་དེ་ན་གང་དུ་ཡོད་རེད། ཇོ་རོང་པ་གང་དུ་ཡོད་རེད། རེ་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 བྱས་ནས་ངས་མཛུབ་གུ་བཙུགས་ན་བཙུགས་ཡ་ཡོད། ཁམས་པ་གི་མིང་ཙམ་ཅིག་ཁྱེར་ནས་ཁམས་པའི་ཤ་ཁྲག་རུས་པ་ཤ་དང་ཁྲག་རུས་པ་ལ་དངོས་གནས་ཁོ་རང་ཆེ་མཐོང་དང་དེ་ལ་དངོས་གནས་ཁོ་རང་ནུས་པ་ཐོན་མཁན་ཅིག་ཡིན་ན། དངོས་གནས་ཁོ་རང་ཅིག་དངོས་གནས་བྱས་པ་ན་ད་ཅིག་ཆོལ་ཁ་གསུམ་ཆ་གི་དཔེར་ན་ཉེ་རིང་ཆགས་སྡང་ཐོག་ནས་གཏམ་བཤད་བྱེད་རྒྱུ་ཡོད་མ་རེད། སོ་སོ་གི་ཆོལ་ཁ་དེ་ལ་དཔེར་ན་གཅིག་ཏུ་སོང་བཀར་བྱས་ནས་ཟུར་དུ་བཀར་ནས་ག་དུས་ཡིན་ན་ཡང་དཔུང་སྒྲིག་བྱས་ནས། ང་ཚོ་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་ཚབ་དང་ཆོལ་ཁ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ན་རེད། དེ་འདྲ་བྱས་ནས་དཔེར་ན། བརྙས་བཅོས་བཏང་བསྡད་པའི་སྐབས་སུ། ཉི་མ་གཅིག་ཡང་དྲ་རྒྱའི་ཐོག་ལ་ཐོན་ཡས་མེད་ཀྱང་། སོ་སོ་གི་དཔེར་ན་ཚོགས་སྐྱིད་གཅིག་པོ་སྒྲུབ་མ་ཐུབ། སོ་སོ་གྲོད་ཁོག་མ་རྒྱགས། སོ་སོ་སྐྱེ་དམན་སྤུ་གུ། སྤུ་གུ་གི་དཔེར་ན་ཅིག་ཁ་གཅིག་པོ་གསོས་མ་ཐུབ། ཁྱོད་ཚོ་འགྲོ་བསྡད་པ་སོང་ན། ཤི་སོང་སོང་ན་ཁྱོད་ཚོ་མ་རང་བ་འགྲོ་ཡས་མེད་ཀྱང་ད་གོ་ད། ཤི་སོང་ན་ང་ཚོ་ཚང་མ་མ་རང་བ་འགྲོ་དགོས་རེད་ད། རོ་བསགས་པའི་སྐབས་སུ་ན་དུག་ལོག་དེ་ཚོ། ད་ལྟ་ང་ཚོ་གཟུགས་པོ་ལ་གོན་བསྡད་རྒྱུ་གི་དུག་ལོག་དེ་ཚོ་རྐང་གཅིག་ཡས་འཁྱེར་ཡས་ཀྱི་ང་ཚོ་ལ་ད་དབང་ཆ་ཡོད་མ་རེད། དེ་ནི་ཐོབ་ཐང་ཡོད་མ་རེད། ཐོབ་དབང་ཡོད་མ་རེད། སྐུ་དབང་ཡོད་མ་རེད། འོ་དེ་བསམ་བློ་བཏང་ནས་ཁྱོད་ཚོ་ལས་ཀ་བྱེད་དགོས་འདུག་ལས་རྒྱུ་འབྲས་ལ་ཉེ་དེ་དེར་བསམ་བཏང་དགོས་ད། ང་ཚོ་མེད་པ་ཤི་དགོས་ད་ཁྱོད་རང་ཚོ། ཁྱོད་རང་ཚོ་སྐྱེ་དམན་སྤུ་གུ་དོན་དག་ལ་མི་ལ་མགོ་སྐོར་བཏང་། གཡོ་སྒྱུ་ཁྲམ་གསུམ་བྱས། པེ་ཤག་གཅིག་པོ་དོན་དག་ལ་མི་ལ་མགོ་སྐོར་བཏང་། གཞུང་ལ་མགོ་སྐོར་བཏང་། འོ་དེ་འདྲ་བྱས་བསྡད་ཁྱོད་རང་། དེ་ཁྱོད་རང་ཚོ་ཚང་མ་ཁྱེར་ནས་འགྲོ་དགོས་རེད་ད། ཇོ་རོང་པ་ལ་སོང་ཨ། ངས་ཚང་མ་ལབ་གི་ཡོད་ད། ལས་ཀ་བྱེད་དེ་ཉེ་བ་དེ་རྒྱུ་ཡ་ར། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པས་གི་དཔེར་ན་ལས་འགུལ་སྤེལ་དེ་ཉེ། པེ་ཤག་གཅིག་པོ་མི་ཐོབ་མཁན་མ། པེ་ཤག་གཅིག་པོ་མ་ཐོབ་མཁན་ཞ་རེ། ཞ་ལ་ཡིན་པ་ཇོ་ར། འོ་དེ་ཚོ་ཚང་མ་ལ་ངས་ལབ་ཡོད་ད། ཁ་ཐུག་ཁོ་ར་ལབ་ཡོད་ཇོ་རོང་པོ། ཁྱོད་རང་ཚོ་ཉན་གི་ཡོད་ཀྱི་རེད། འོ་དེ་ཚོ་ཚང་མ་ཁྱོད་རང་ཚོ་སྡུག་ཚོད་ཟིན་དགོས་རེད་མ་གཏོགས། ཉི་མ་གཅིག་ང་ཚོ་གཞུང་གིས་ཧ་གོ་གི་རེད་བ། ཁྱོད་ཚོ་གཡོ་སྒྱུ་ཁྲམ་གསུམ་བྱས་ནས་གཞུང་ལ་མགོ་སྐོར་བཏང་། ཇོ་རོང་པ་ལ་སོང་ཨ། དེ་ནས་ཁྱོད་རང་ཚོ། མིག་མ་བཙུམ་བར་དུ་ཕལ་ཆེར་བཙོན་ཁང་ནང་ལ་བསྡད་དགོས་ཐུག་མི་འདུག་དེ་ཕལ་ཆེར། དེ་ཉེན་ཁ་ཆེན་པོ་རེད་ད། ད་ལྟ་བར་དུ་གཡོ་སྒྱུ་ཁྲམ་གསུམ་ག་ཚོད་བྱས་པ་དེ་ལ་མགོ་ནས་མཇུག་བར་དུ་གཅིག་མ་བཏོན་སོང་ན། དེ་ནས་ཁྱོད་ཚོ་པེ་ཤག་གཅིག་པོ་ལྟ་དེ་དེ་ནས། ཁྱོད་རང་ཚོ་གི་བསགས་བསྡད་ཆོག་གི་པེ་ཤག་དེ་ཚོ་ནང་ནས་ཁྱོད་རང་ཚོ་ཕིང་གཅིག་ཁེ་རག་མ་རེད་ད། ཇོ་རོང་པ་རག་མ་རེད། འོ་དེ་སོང་དེ་དེ་ལས་གཅིག་སོ་སོ་གི་མི་རིགས་སོ་སོ་གི་དཔེར་ན་ཤ་ཁྲག་ལ་ཏོག་ཙམ་ཤ་ཚ་སེམས་ནང་འདྲ་བོ་བྱས། ཅེས་སོ་སོ་སྒེར་གྱི་དོན་དག་ལ་དཔེར་ན་ལས་ཀ་བྱེད་དུས་སྒེར་གྱི་དོན་དག་ལ་སྐད་ཆ་བཤད་དགོས་དུས་ཧམ་པ་ཚ་བོ་ག་འདྲ་ཡོད་རེད། བློ་ཁོག་ཆེན་པོ་ག་འདྲ་ཡོད་རེད། ཁྱོད་ཚོ་གི་ཤ་དང་རུས་པ་ལ་ཐུག་པའི་སྐབས་སུ་སྐྲག་ནས་འཇིགས་ནས་ཞུམ་ནས་ཆགས་ནས་བསྡད་བཞག་མཁན་གྱི་ཁམས་པ་མགོ་གཉིས་མ་དེ་ཚོ་མང་པོ་ཡོད་རེད། འོ་དེ་ཚོ་ལ་ངས་སྤྱིར་བཏང་གི་ཁམས་པའི་འདུ་ཤེས་བཞག་གི་མེད། དེ་ཚོ་ང་རང་འདྲ་བོ་ཆ་བཞག་པ་ལ་ངས་ཀྱི་ཤ་ཁྲག་རུས་པ་གཅིག་པ་ཡིན་པ་ལ་ངས་འདུ་ཤེས་བཞག་གི་མེད། དེ་ཚོ་ལ་པེ་ཤག་བྱུང་ན་འགྲིག་གི་རེད། པེ་ཤག་དཔེར་ན་གཅིག་པེ་ཤག་དང་དཔེར་ན་གཅིག་བོད་ཀྱི་དཔེ་ཁམས་པ་གི་ཤ་དང་ཁྲག་བསྡམས་ལ་དང་100%་ནས་100་དེ་ཚོ་གི་པེ་ཤག་བསྡམ་གི་རེད་ངས། རྒྱལ་བ་རིན་པོ་ཆེ་སྐུ་པར་མགོ་ཁུག་ནས་ངས་པེ་ཤག་བསྡམ་གི་ལབ་འདུག་ངས། ཧ་གོ་སོང་ཨ། ཇི་ལྟར་ཁོ་ར་པེ་ཤག་ལ་དགའ་ཚར་ཉེན་པེ་ཤག་ལ་ལེན་ད་ཁོ་ར་དགའ་ཉེན་བྱུང་ལ་དེ་མི་དེ་མཉམ་པོ་ལ་གྲོགས་པོ་སྒྲིག་རྒྱུ་ཡོད་མ་རེད། དེ་མི་དེ་མཉམ་པོ་ལ་དངོས་གནས་ཁོ་ར་ཅིག་གཉེན་སྒྲིག་བྱེད་རྒྱུ་ཡོད་མ་རེད། དེ་མི་དེ་མཉམ་པོ་ལ་ཁྱོད་རང་གིས་དཔེར་ན་འབྲེལ་བ་བྱས་ནས་ཁྱོད་གྲོགས་པོ་སྒྲིག་པ་ཡིན་ན་ཁོས་ཀྱི་དགའ་ཤོས་དེ་པེ་ཤག་ཡིན་དུས་ཉི་མ་གཅིག་ཁྱོད་རང་པེ་ཤག་དོན་དག་ཁྱོད་རང་གཡུག་ཐག་ཆོད་གཡུག་གི་རེད། ཧ་ལས་དུས་ཁྱོད་རང་ཁོའི་མཉམ་པོ་གྲོགས་པོ་བྱེད་དགོས་དེ་ཁྱོད་དཔེར་ན་ཁྱོད་ཨང་དང་པོ་ཁྱོད་ཡིན་པའི་རྒྱུ་མཚན་ཡིན་མ་རེད། ཁོའི་ཨང་དང་པོ་དེ་པེ་ཤག་རེད། ཁོ་ལ་པེ་ཤག་རག་སོང་ན་དེའི་རྗེས་ལ་ཁྱོད་རང་གྲོགས་པོ་དེ་གཡུག་གི་རེད། དེ་སོང་ན་གྲོགས་པོ་བདམས་སྟངས་ཀྱི་མ་ནོར་བ་བྱས་ནས་བདམས་དགོས་རེད། སོ་སོ་གི་གྲོགས་པོ་བདམས་པའི་སྐབས་སུ། པེ་ཤག་ལ་ལེན་དང་ཅི་ལྟར་ཁོ་རང་པེ་ཤག་ལ་མི་དགའ་མཁན་མི་ཡོད་མ་རེད། པེ་ཤག་གཅིག་པོ་མ་གཏོགས་མ་མཐོང་མཁན་གྱི་ཞར་བསྡད་ཀྱི་དཔེར་ན་གྲོགས་པོ་དེ་ཚོ་ཡིན་ན། ཕ་ཡུལ་གཅིག་པ་ཡིན་ན་དེ་ཚོ་མཉམ་པོ་གྲོགས་པོ་སྒྲིག་རྒྱུ་ཡོད་མ་རེད། སོ་སོ་གི་ཤ་ཁྲག་གཅིག་པའི་དཔེར་ན་ཡིན་ན་དེ་ཚོ་ལ་དཔེར་ན་རྩ་བ་ཉིད་ནས་ཁོ་རང་དེ་ཚོ་ལ་འདི་བྱེད་རྒྱུ་ཡོད་མ་རེད། ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བཞག་རྒྱུ་ཡོད་མ་རེད་མ་གཏོགས། ཉི་མ་གཅིག་པེ་ཤག་གི་དོན་དག་ལ་ཁྱོད་རང་བློས་བཏང་ཐག་ཆོད་བཏང་གི་རེད། འོ་དེ་ངས་ལབ་ཡིན་ད། ཇོ་རོང་པོ་ཡིས།